བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཡ། ད་དེ་རིང་ཁྱེད་དང་ངས་ཞུ་བ་དེ། ཕྱིའི་རྒྱལ་ཁབ་ཡིན་ན་ད་ཅི་ས་ཕྱོགས་གང་དུ་ཡང་བསྡད་ཡོད་པ་ཡིན་ན། ཚང་མའི་ཆེད་དུ་ཡིན་ར། ད་བོད་རིགས་སྤུན་ཟླ། བྱས་ན་ད་ཕྱིའི་རྒྱལ་ཁབ་ནང་ལས་ཀ་བྱེད་མཁན་དེ་ཚོ་གི་ལས་ཀ་དེ་དང་པོ་སྙན་ཞུ་བརྒྱབ་པའི་སྐབས་སུ་སྙན་ཞུ་བརྒྱབ་སྟངས་རེད་བ། ཨ་ནི། སྙན་ཞུ་བརྒྱབ་པའི་སྐབས་སུ་ཡིན་ན་རེད། ཅིག་སོ་སོ་ལ་ད་ཅིག་ཨིན་ཊར་བིའུ་ལ་དུས་ལས་ཀ་སྤྲད་མཁན་དེ་གིས་དེ་ནི་ཁྱོད་རང་ལ་ད་ཅིག་ད་ལྟ་བར་དུ་དེ་ནས་ལས་ཀ་བྱས་པའི་ཉམས་མྱོང་ག་རེ་ཡོད་ལབ་ཡས་དང་ད་དེ་ཚོ་ཚང་མ་སྐད་ཆ་དྲིས་ཀྱི་རེད་བ། དེ་ཚོ་ཚང་མ་ད་ནི་སྐད་ཆ་དྲིས་བྱས་ནས་གལ་སྲིད་ད་སྦྱིན་བདག་དེ་འདོད་པ་ཁེངས་པ་ཡིན་ན་དེ་ནི་ཁྱོད་རང་ད་ལས་ཀ་དེ་རག་གི་རེད་བ། ད་ལས་ཀ་དེ་རག་པའི་སྐབས་སུ་ང་ཚོ་སྤྱིར་བཏང་ད་ཀོན་ཊེག་ལབ་རེད་བ། ད་སྤྱིར་བཏང་ང་ཚོ་དེ་ལ་དེ་ཅིག་ང་ཚོ་རྒྱ་གར་ནང་ལ་ཕེ་ཏ་རག་ལབ་རེད་ད། ཨ་ནི་ད་དབྱིན་ཇི་ནང་ལ་ཀོན་ཊེག་ལབ་རེད་བ། ཨ་ནི་ད་ལས་ཀ་བྱེད་ཀྱི་ད་ང་རང་ཚོ་འདི་སྦྱིན་བདག་དང་ལས་ཀ་བྱེད་མཁན་གཉིས་ཀྱི་བར་ལ་ད་ཅིག་ཁ་མཐུན་བྱས་ནས་རེད་བ། ཁ་འཆམ་བྱས་ནས། ཨ་ནི་ང་ཚོ་ད་ལས་ཀ་གི་ལས་ཤོག་དེའི་ཐོག་ལ་ད་ས་ཡིག་རྒྱག་པའི་སྐབས་སུ་གལ་ཆེ་ཤོས་དེ་ག་རེ་ལབ་དུས། ཕྱིའི་རྒྱལ་ཁབ་ད་ཡུ་རོབ་ལུང་པ་གང་གི་ནང་དུ་བསྡད་ནས་ད་ལས་ཀ་བྱེད་ཀྱི་ཡོད་པ་ནི་དེ་ཧ་ལས་ཀྱི་གལ་ཆེན་པོ་རེད། ད་ང་ཚོ་ཅིག་འཇར་མན་ཐོག་ལ་ད་དེ་ལ་ཕེ་ཏ་རག་ལབ་ཀྱི་རེད་བ། ཨ་ནི་དབྱིན་ཇིའི་ཐོག་ལ་ཀོན་ཊེག་ལབ་རེད་བ། ཀོན་ཊེག་དང་ཕེ་ཏ་རག་ལབ་ཡིན་ཞུ་བ། ད་ཅིག་བོད་སྐད་ཐོག་ལ་ང་བསྒྱུར་བ་ཡིན་ན་དེ་ནི་ལས་ཀ་སྤྲད་མཁན་དང་ལས་ཀ་ལེན་མཁན་གཉིས་ཀྱི་བར་ལ་ད་ཅིག་ཁ་མཐུན་བྱས་ནས་མོས་མཐུན་བྱས་ནས་ཨ་ནི་ང་རང་ཚོ་ད་ཅིག་ཡིག་ཐོག་ལ་མར་ཕབ་དགོས་རེད། ཡིག་ཐོག་ལ་མར་ཕབ་བྱས་ནས་དེ་ཕབ་བྱས་ནས་གཉིས་ཀས་ས་ཡིག་བརྒྱབ་རེད་བ། དེ་ལ་ང་ཚོ་ག་ལབ་དེ་ཀུན་ཌི་གུང་ཕ་རི་སི་ཊི་ལབ་རེད་བ། ཀུན་ཌི་གུང་ཕ་རི་སི་ཊི་ལབ་དུས་སྤྱིར་བཏང་འཇར་མན་ཐོག་ལ་ག་ལབ་དུས། སྤྱིར་བཏང་ང་ཚོ་ད་བོད་སྐད་ཐོག་ལ་མར་བསྒྱུར་བ་ན་ལས་ཀ་བྱེད་ཡས་ཀྱི་དུས་ཡུན་ཅིག་ཡོད་རེད་དེ། དེ་ལ་ཀུན་ཌི་གུང་ཕ་རི་སི་ཊི་ཡོད་ཆོག་དང་མེད་ཆོག་གཉིས་ཡོད་རེད་ད། དེ་ལབ་དུས་ལས་ཀ་བྱེད་ཡག་གི་དཔེར་ན་དུས་ཚོད་དེ་ལ་ཅིག་ད་འདི་ནས་འདི་བར་དུ་དཔེར་ན་2025་ནས་26་བར་དུ་གལ་སྲིད་ད་དེ་ཀོན་ཊེག་ཡོད་རེད་བ། ང་ཚོ་ད་ཀུན་ཌི་གུང་ཕ་རི་སི་ཊི་ནང་གལ་སྲིད་བྲིས་ཡོད་པ་ཡིན་ན་རེད་བ། ད་དེ་གལ་སྲིད་བྲིས་ཡོད་པའི་སྐབས་སུ་ང་ཚོ་ག་རེ་བྱེད་དགོས་ལབ་དུས་ལས་ཀ་དཔེར་ན་སྙན་ཞུ་བརྒྱབ་ཚར་བའི་རྗེས་སུ་ད་ང་ཚོ་ཨིན་བི་ཊེ་ཤན་ལབ་དགོས་རེད་བ། དེ་ལ་ཨན་ལ་དུང་ལབ་དུས་ད་ཁྱོད་རང་ང་ཚོ་ལས་ཁུངས་ནང་ཅིག་ཡོང་རོགས་བྱེད་ལབ་ཁྱོད་རང་དཔེར་ན་སྐད་བཏང་གི་རེད། སྐད་བཏང་པའི་སྐབས་སུ་ད་སོ་སོ་གི་ད་ལྟ་བར་དུ་ད་ཅིག་གལ་ཆེ་ཤོས་ག་དུ་ལེ་བན་སི་ལའུབ། ལེ་བན་སི་ལའུབ་ལབ་དུས་ག་ལ་ལེ་བན་སི་ལབ་དུས་སྤྱིར་བཏང་ང་ཚོ་ད་མི་ཚེ་རེད་བ། ལའུབ་ལབ་དུས་སྤྱིར་བཏང་ག་ལ་ད་མི་ཚེ་ནང་གི་ད་ཅིག་ད་ལྟ་དཔེར་ན་ལས་ཀ་འགོ་བཙུགས་ནས་ལས་ཀ་ག་བ་བྱས་འགོ་བཙུགས་པ་ཡིན་ན་ལས་ཀ་དང་པོ་འགོ་བཙུགས་པ་ནས་བཟུང་སྟེ་ད་ལྟ་བར་དུ་གི་ད་ཅིག་མུ་མཐུད་ནས་དཔེར་ན་བྱས་བཞག་ཆོག་ཆོག་ར། དེ་ཉམས་མྱོང་བསགས་ཆོག་དེའི་ཐོག་ལ་དེ་ལས་ཀ་ག་བ་ལ་བྱས། བཟོ་གྲྭའི་ནང་བྱས། ཟ་ཁང་ནང་བྱས། ཚོང་ཁང་ནང་བྱས། དེ་ནས་ལས་ཁུངས་ནང་ལ་ལས་ཀ་བྱས་འདྲ་ག་བ་བྱས། དེ་ཚོ་ཚང་མ་ང་ཚོ་ཅིག་འདི་མར་ཕབ་དགོས་རེད། ཡིག་ཐོག་ལ་མར་ཕབ་བྱས་ནས་རེད་བ། ཡིག་ཐོག་ལ་མར་ཕབ་བྱས་ནས་དེ་ངེས་པར་དུ་མཉམ་དུ་འཁྱེར་ནས་འགྲོ་དགོས་རེད་ད། ཅིག་ད་གལ་སྲིད་ཁོ་རང་ལས་ཀ་འདྲ་བོ་ཅིག་འཚོལ་གྱི་ཡོད་པ་དབང་དུ་བྱས་རེད་བ། ང་ཚོ་གལ་སྲིད་ད་སྙན་ཞུ་བརྒྱབ་བྱས་ནས། ད་ཕ་གི་སྦྱིན་བདག་གིས་ངོས་ལེན་བྱས་ནས་ད་ཁྱོད་རང་དེ་རིང་ཤོག་ཁྱོད་རང་གི་སྙན་ཞུ་རྒྱབ་བྱས་ད་ང་ལ་འབྱོར་སོང་། ངས་ཀློག་ཡིན། དེ་བྱས་ད་ཁྱོད་རང་ཏོག་ཙམ་ལས་ཀ་བྱེད་ཡག་གི་དཔེར་ན་ཉམས་མྱོང་ཡོད་མདོག་ཁ་པོ་འདུག་ང་དངོས་གནས་ད་ཁྱོད་རང་མཉམ་ཐུག་ཡག་གི་འདོད་པ་ཡོད་ཟེར་སྦྱིན་བདག་གིས་སྐད་བཏང་གི་རེད་ད། སྦྱིན་བདག་སྐད་བཏང་ནས་ཕར་འགྲོ་བའི་སྐབས་སུ་ངེས་པར་དུ་སོ་སོ་ད་ལྟ་བར་དུ་ལས་ཀ་བྱེད་རྒྱུ་ཚང་མ། དེ་ནས་ག་རེ་འདུག་ལོ། ད་ང་ཚོ་བོད་པ་ཚང་མ་ལ་ད་སྐྱོན་འདྲ་བོ་ཅིག་ག་རེ་འདུག་ལོ། ཕྱིའི་རྒྱལ་ཁབ་སླེབས་ཚར་བའི་སྐབས་སུ། ཅིག་ཕྱི་རྒྱལ་ནང་ལ་སླེབས་ཚར་དུས་དྲང་པོ་དྲང་རྐྱང་བདེན་པ་བདེན་རྐྱང་དང་པོ་རང་ནས་གང་ཡང་ཤེས་ཀྱི་མེད་ཟེར་ལབ་པ་འདི་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ག་ལབ་དུས་ཅིག་བརྒྱ་ཆ་100་ནས་100་ཤེས་མཁན་ཅིག་ཡང་ཡོད་མ་རེད། བསམ་བློ་ཅིག་བཏང་བྱས་ནས་ཟ་ཁང་ནང་ལས་ཀ་བྱེད་ཡས་ཀྱི་འདོད་པ་དང་། ཟ་ཁང་དེ་གི་དཔེར་ན་ལས་ཀ་དེ་སོ་སོ་དཔེར་ན་རང་ནས་བསམ་བསམ་གྱི་འདོད་པ་འདྲ་བོ་ཅིག་མོས་པ་འདྲ་བོ་ཡོད་བྱས་ནས་སྙན་ཞུ་བརྒྱབ་ཡོད་པ་ཡིན་ན། ཟ་ཁང་ནང་གི་ལས་ཀ་ལས་མཁན་དེ་ཅིག་ཧ་ལས་ཀྱི་དཔེར་ན་ད་ཅིག་མ་བྱན་ཆེན་པོ་དེ་འདྲ་ཆགས་ཡ་ལ་ནི་ཅིག་དུས་ཚོད་འགོར་གི་རེད་མ་གཏོགས་ཟ་ཁང་ནང་གི་ལས་ཀ་དེ་ནི་ཉི་མ་གཅིག་གཉིས་ནས་སྦྱང་ཆོག་གི་རེད། དེ་སོང་ཙང་ད་ཤེས་ཀྱི་ཡོད་ཟེར་ནས་གཅིག་བྱས་ཤེས་ཀྱི་ཡོད་གཉིས་བྱས་ཤེས་ཀྱི་ཡོད་ད་ཁ་ཤས་ཀྱིས་ང་རང་ཚོ་ད་ཅིག་ག་དུས་ན་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་འདྲ་བོ་ད་ཅིག་བླ་མ་དཀོན་མཆོག་འདྲ་བོ་བརྩིས་འདུག་གི་རེད་བ། ཡིན་ན་ཡང་ད་དེ་ལ་བཀའ་སློབ་དུས་ལས་ཀ་བྱེད་ས་དང་སླེབས་པའི་སྐབས་དུས་ག་དུས་ནས་ངས་ཤེས་ཀྱི་མེད་ངས་བྱེད་ཀྱི་མེད་ངས་ཧ་གོ་གི་མེད་ལབ་ན་སྦྱིན་བདག་གིས་ལེན་གྱི་མ་རེད། དེ་སོང་ཙང་ཨ་ནི་ཤེས་ཀྱི་ཡོད་ལབ་ནོ་བྱེད་མ་མྱོང་ན་དེ་ཅིག་དམིགས་བསལ་དཀའ་ལས་སྐྱེ་ཡོད་མ་རེད། ད་དེ་ཚོ་སྦྱིན་བདག་གིས་དེ་ཁྱོད་རང་འདི་ག་འདྲ་ཟེར་རེད་ག་འདྲ་དེ་དམིགས་བསལ་ཡེ་ཤེས་སྐྱེ་འགྲིག་གི་མ་རེད། ཨ་ནི་ཤོག་ལབ་ན་དཔེར་ན་ད་ཅིག་ཐབ་ཚང་ནང་འགྲོ་བྱས་ན་ད་ཅིག་ལྟ་གི་ཅིག་ལམ་སང་ཤེས་ཀྱི་རེད་བ་ཡ། ཨ་ནི་ཁ་ཤས་བཀའ་སློབ་དུས་ཅིག་ གང་ཡང་ཤེས་ཀྱི་མེད་ལབ་འགྲོ་བ། ད་དེ་དུས་ཁོས་རྩ་བ་ཉིད་ནས་ཁོ་རང་བྱེད་མྱོང་མི་འདུག་བསམ་བསམ་འདྲ་བ། ཐབ་ཚང་ནང་གི་ལས་ཀ་དེ་ག་ཚོད་མ་བྱན་ཆེན་པོའི་ལས་ཀ་དེ་ད་ཅི། མ་བྱན་ཆེན་པོའི་ལས་ཀ་རག་ཡ་དང་མ་བྱན་ཆེན་པོ་ཆགས་ལ་དངོས་གནས་ཁོ་རང་ད་བསྡད་ནས་ང་ཚོ་སྦྱོང་བརྡར་བྱེད་དགོས་རེད། ཊེ་ནིང་བྱེད་ལ་ཨའུ་སི་བིལ་ཌུང་ལབ་རེད། ཨའུ་སི་བིལ་ཌུང་ལབ་དུས་སྐབས་སུ་ད་ཅིག་སྦྱོང་བརྡར་བྱས་ན་སྦྱོང་བརྡར་མཐར་ཕྱིན་པ་བྱས་ན་དེ་ལ་ང་ཚོ་གི་ལག་ཁྱེར་དགོས་ཀྱི་ཡོད་རེད། མ་བྱན་ཆེན་པོ་བྱས་ནས་ག་ཚོད་ད་དེ་ལས་ཀ་བྱས་ན་ཐབ་ཚང་ནང་ད་མ་བྱན་ཡིན་པའི་ཐབ་ཚང་ནང་གི་ལས་ཀ་དབང་དུ་བྱས་པ་ན་རེད་བ། ད་ང་ཚོ་འདྲ་བོ་བྱས་ན་ད་ཅིག་ལས་ཁུངས་ནང་བསྡད་བྱས་ན་ད་རི་སེབ་ཤ་ནི་སི་ལབ་དུས་ཅིག་མགྲོན་པོ་སྣེ་ལེན་བྱེད་མཁན་རེད་བ། མགྲོན་པོ་སྣེ་ལེན་བྱེད་ཡག་དང་མགྲོན་པོ་ནང་ལ་ད་ཅིག་ཟ་ཁང་ནང་ལ་དཔེར་ན་མགྲོན་ཁང་ཡོད་ཀྱོག་ད་ཟ་ཁང་ལ་རེད་བ། མགྲོན་ཁང་ནང་ལ་ཟ་ཁང་ཡོད་ཀྱོག་ཚོང་ཁང་ཡོད་ཀྱོག་ད་ཚང་མ་འདྲ་མི་འདྲ་ཡོད་རེད། ད་དེ་ཚོ་ནང་ལས་ཀ་བྱེད་བསྡད་པའི་སྐབས་སུ་རྩིས་རྒྱག་ཡ་དེ་ཡག་པོ་ཤེས་དགོས་རེད། ཨ་ནི་སྐད་དེ་ཡག་པོ་ཤེས་དགོས་རེད། དེ་ནས་ད་ཅིག་མགྲོན་པོ་དཔེར་ན་དེ་རིང་ག་ཚོད་ཕྱིན་ཡོད་མེད་རེད་བ། ཨ་ནི་ག་ཚོད་ཕྱིན་ཡོད་ན་དེ་ཚོ་ཚང་མ་མར་ཐོ་ཕབ་ནས་ཁང་པ་སྟོང་པ་ག་ཚོད་ཅིག་ཆགས་ཆགས་ཁང་པ་སྟོང་པ་ཆགས་ཆགས་ཚང་མ་ཐོ་བརྒྱབ་བྱས་ནས་མར། བས་ནི་ཅི་ཁང་པ་གཙང་མ་བཟོ་མཁན་དེ་ཚོ་ལ་མར་ཡར་སྐད་བཏང་བྱས་ནས་ཁོང་ཚོ་ལ་ཁང་པ་འདི་གཙང་མ་དེ་སྟོང་པ་ཆགས་ས་འདུག་བ། དེ་ཚོ་གཙང་མ་བཟོས། ང་ཚོ་མི་སླེབས་རིང་ཡོད་རེད་ལབ་ནས་ད་འདི་ཚོ་གྲ་སྒྲིག་བྱས་རེད། ཨ་ནི་དགོང་དག་ད་ང་ཚོ་ལས་ཀ་ཅིག་ཡོད་ཚ་དྲོད་ཚེར་བྱས་པ་ག་ཚོ་ག་ད་དེ་རིང་གི་ཉི་མ་གི་དེ་ནི་ཏཱ་གེས་འདི་རེད། ཏཱ་གེས་ཨབ་རེ་ཤི་ནུང་ལབ་དུས་ག་ཚོད་ད་ཉི་མའི་གི་ཉིན་རྩིས་བརྗོད་ར་དེ་རྒྱག་དགོས་རེད། ད་ཉི་མ་གཅིག་ལ་ད་ཅིག་དེ་རིང་གི་དཔེར་ན་ཅིག་ཁ་ལག་དཔེར་ན་ཟས་སོང་ག་ཚོད་ཅིག་ཕྱིན་ཤག་དེ་ནས་མགྲོན་ཟ་ཁང་ནང་ལ་ག་ཚོད་ཅིག་ཕྱིན་ཤག་ཨར་ཁང་ནང་ནས་ག་ཚོད་ཅིག་ཚོང་ཤག་ཚོང་ཁང་ནང་ནས་ག་ཚོད་ཅིག་ཚོང་ཤག་ད་དེ་ཚོ་ཚང་མ་གི་ད་བིལ་འདྲ་བོ་དང་མང་ཆེ་གཙོ་བོ་དེ་ག་ཚོད་ད་ལས་ཁུངས་ནང་ཚུར་སླེབས་དགོས་རེད་བ། ད་འདི་འདྲ་བྱས་འདིའི་ཐོག་ནས་ད་ཏོག་ཙམ་སྐད་ཐོག་ནས་དངོས་གནས་ཁོ་རང་ཡག་པོ་དགོས་རེད། སྐད་ཐོགས་པ་མེད་པ་གལ་སྲིད་མེད་པ་ཡིན་ན་དེ་ནི་ཨིན་ཇི་དེ་ཚོ་ལ་ཕར་ཅིག་འགྲེལ་བཤད་རྒྱག་ཨེགས་པི་ལེན་བྱས་ད་ཅིག་ད་ང་རང་ཚོ་གི་ད་ཅིག་ཟ་ཁང་འདི་གི་སྐོར་ལ་དཔེར་ན་ད་ཅིག་ཨང་ཀི་བོར་ལབ་དུས་ད་དེ་རིང་ཅིག་ད་ཅིག་རྡོ་ཅིག་གི་ཨང་ཀི་བོར་ལབ་རོ། ད་ང་རང་ཚོ་བོད་སྐད་ཐོག་ལ་དབང་དུ་བྱས་པ་ན་ད་ཅིག་ནམ་རྒྱུན་རྟག་པར་རེ་ཞིག་རྒྱུན་ཐང་ཡོང་བསྡད་མཁན་མགྲོན་པོ་ཞིག་ཡོད་རོ། ད་ང་ཚོ་ཅིག་རྟག་པར་རེ་ཞིག་ང་རང་ཚོ་ད་ཡང་ནས་ཡང་དུ་ང་རང་ཚོ་ཡོང་བསྡད་མཁན་དེ་ཚོ་ལ་ཨེ་ནས་ལོ་གཅིག་གི་ནང་ལ་ཡང་ཁོ་རང་ཅིག་དམིགས་བསལ་ཅིག་ཡོད་རེད། དམིགས་བསལ་དེ་གལ་སྲིད་ད་ཡོད་པའི་ང་ཚོ་དེའི་སྐབས་སུ་ང་ཚོ་ལ་ད་ཕྱི་ལོགས་ཀྱི་འགྲུལ་པ་མང་པོ་ཞེ་དྲག་ཡོང་གི་ཡོད་མ་རེད། མ་ཡོང་དུས་སྤྱིར་བཏང་ནམ་རྒྱུན་ང་རང་ཚོ་དཔེར་ན་ཅིག་ང་རང་ཚོ་ས་ཡོང་བསྡད་མཁན་གྱི་འགྲུལ་པ་དེ་ཚོ་གི་དཔེར་ན་ཆེད་དུ་དམིགས་བསལ་གྱི་ང་རང་ཚོ་ཡང་ཅིག་ཁོང་ཚོ་ལ་ཕྱག་ཕྱག་འདྲ་བོ་བཏང་བྱས་ནས། ད་ཡིན་དུས་ང་ཚོ་ཨང་ཀི་བོར་ཤི་རའི་བན་ལབ་འདུག་ཨང་ཀི་བོར་ཤི་རའི་བན་ལབ་འདུག་ག་ལབ་འདུག་ད་ང་རང་ཚོ་གི་ནམ་རྒྱུན་ཡོང་བསྡད་མཁན་གྱི་དེ་ནི་མགྲོན་པོ་དེ་ཚོ་ལ་ཁྱོད་རང་ཚོ་ལ་རྟག་པར་ཞིག་ད་ཁྱོད་རང་ཚོ་ང་ཚོ་ཚོ་ཡོང་གི་ཡོད་རེད། ཁྱོད་རང་ཚོ་ཆེད་དུ་དམིགས་བསལ་ཡིན་ལབ་ནས་ཅིག་དཔེར་ན་ཅིག་ཁང་པ་བསྡད་ས་གི་དཔེར་ན་ཁང་པའི་གི་དཔེར་ན་ཅིག་རེད་བ། ཅིག་རིན་ཐང་ཡིན་ན་ཏོག་ཙམ་མར་བཅག་ཡ། ཁ་ལག་གི་ཐོག་ནས་རིན་ཐང་བཅག་ཡ། དེ་ནས་ཨ་རག་འཐུང་མཁན་ཡིན་ན་དེ་འདྲ་ཡིན་ན་ཨ་རག་ཐོག་ནས་མར་གོང་བཅག་དེ་འདྲ་བྱས་ཆོག་རོགས། ཨོ་ད་ལྟ་དེ་ཚོ་ཚང་མ་བྲིས་དགོས་ཀྱི་རེད། ད་དེ་སྤྱིར་བཏང་ང་རང་ཚོ་ད་ཅིག་མགྲོན་པོ་སྣེ་ལེན་བྱེད་པ་ད་ཅིག་སྣེ་ལེན་པའི་གི་སྲིད་ད་ལས་ཀ་བྱེད་པ་ནི་དེ་ངེས་པར་དུ་རྩིས་ཡག་པོ་དགོས་ཀྱི་རེད། སྐད་ཡག་པོ་དགོས་ཀྱི་རེད། དེ་འདྲ་བ་ཡིན་ན་ད་ཅིག་ཨིན་ཇི་དང་ཨིང་ལིཤ་དང་འཇར་མན་གཉིས་ཀ་དཔེ་ཡག་པོ་དགོས་རེད། དེ་མ་ཡིན་པ་དེ་ནི་སྐད་ཡིག་ག་ཚོད་ཅིག་ཤེས་པ་ན་དེ་སྤྱིར་བཏང་ང་རང་ཚོ་བ་ད་ཅིག་བུ་སི་ལ་རེད། ད་བོ་ནུ་སི་རེད་བ། ཨོ་དེ་འདྲ་འདྲ་བོ་ཅིག་རེད། དེ་ནས་ད་ང་ཚོ་སྤྱིར་བཏང་ཅིག་ཡུ་རོབ་རྒྱལ་ཁབ་དེ་ནང་ནས་ད་ང་བསྡད་ས་གི་དཔེར་ན་རྒྱལ་ཁབ་ནང་དུ་དཔེར་ན་ཅིག་ལས་ཀ་བྱེད་མཁན་དེ་ཚོ་ལ་ཅིག་ད་དཀའ་ངལ་ཆེ་ཤོས་ཅིག་ག་རེ་དང་འཕྲད་ཀྱི་ཡོད་ལབ་དུས་ཀུན་ཏི་ཀུང་ལབ་མཁན་དེའི་ཐོག་ལ་འཕྲད་ཀྱི་ཡོད་རེད་ད། ཀུན་ཏི་ཀུང་ལབ་དུས་ག་ཚོད་ཡོད་ད་ཅིག་ལས་ཀ་དེ་གལ་སྲིད་གཡུག་པའི་དབང་དུ་བྱས་པ་ཡིན་ན། ད་ལས་ཀ་དེ་དཔེར་ན་ཅིག་གཡུག་གི་ཐུག་སོང་ན་རེད་བ། གཡུག་གི་ཐུག་པ་དེ་ག་ལབ་དུས་སྦྱིན་བདག་གིས་ད་ཁྱོད་རང་རྒྱུགས་ཟེར་ལབ་ཡོད་པ་རེད། སྦྱིན་བདག་གིས་ཁྱོད་རང་རྒྱུགས་ལབ་བྱས་ནས་གལ་སྲིད་ཁྱོད་རང་གིས་ལས་ཀ་དེ་བྱས་བསྡད་པའི་རིང་ལ་ནོར་འཁྲུལ་གང་ཡང་མ་བྱས་ཏེ་གལ་སྲིད་སྦྱིན་བདག་གིས་ད་ཁྱོད་རང་རྒྱུགས་ཨ་རེད་བ་དགོས་ཀྱི་མི་འདུག་ཟེར་དཔེར་ན་ད་ཅིག་ལབ་པ་ཡིན་ན། དེ་ལ་ང་ཚོ་ག་ཟེར་ན་ཅིག་ཀུན་ཏི་ཀུང་ཧྥི་རི་སི་ལབ་ཆོག་ར། ཀུན་ཏི་ཀུང་ཧྥི་རི་སི་ལབ་དུས་ད་དང་པོ་རང་ནས་ང་ཚོ་ལས་ཀ་དེ་ལེན་པའི་སྐབས་སུ་ལས་ཀ་དེ་ད་ཅིག་ལོ་འདི་ནས་འདི་བར་དུ་2025ནས་2026བར་དུ་ལབ་དུས་དེའི་ནང་ལ་གལ་སྲིད་བྲིས་འདུག་དང་མི་འདུག་ད་དུང་སྐབས་སུ་ང་ཚོ་ག་ཚོད་ཧྥེ་ཏ་རག་དེ་ཡིན་གཅིག་མིན་གཅིག་ཡག་པོ་ཞིག་ཀློག་དགོས་རེད། ཧྥེ་ཏ་རག་དེ་ཡག་པོ་མ་ཀློག་རོགས། ཁ་ཤས་ག་ཚོད་ད་ང་རང་ཚོ་ཅིག་བོད་པའི་ནང་ལ་དེ་འདྲ་དཔེ་མང་པོ་ཡོད་རེད། དཀའ་ངལ་འཕྲད་ཆོག་ངོ་མ། ཅིག་ཧྥེ་ཏ་རག་དེ་ཡག་པོ་མ་ཀློག་དེ་ནི་ཀུན་ཏི་ཀུང་ཧྥི་རི་སི་བྱས། ཀུན་ཏི་ཀུང་སྤྲད་པའི་སྐབས་སུ་ཀུན་ཏི་ཀུང་དེ་ལ་ག་རེ་རེད་ཤག་ཨན་ཧྥེ་ནེམ་ལིཤ་ཀུན་ཏི་ཀུང་ལབ་དུས། ཨན་ཧྥེ་ནེམ་ལིཤ་ཀུན་ཏི་ཀུང་ལབ་དུས་ལས་ཀ་བྱེད་མཁན་དང་རོ། ལས་ཀ་སྤྲད་མཁན་གཉིས་ཀ་ཕྱོགས་ནས་ད་ཁ་མཐུན་བྱས་ནས་གལ་སྲིད་ད་ལས་ཀ་དེ་གཡུག་པའི་དབང་དུ་བྱས་པ་ན་དེ་ལ་ང་ཚོ་ག་ལབ་དུས། ཨན་ཧྥེ་ནེམ་ལིཤ་ཀུན་ཏི་ཀུང་ལབ་དུས་དེ་ཡུ་ནེ་ནི་མ་སི་ཌི་སི་ཤན་ལབ་དུས་གཉིས་ཀའི་ཐོག་ནས་ཐག་གཅོད་བྱས་རོ། གཉིས་ཀའི་ཐོག་ནས་ཐག་གཅོད་བྱས་ནས་གལ་སྲིད་དཔེར་ན་ད་ལས་ཀ་དེ་གཡུག་པའི་དབང་དུ་བྱས་པ་ན་ད་ཅིག་གཡུག་དགོས་ཐུག་པ་ཡིན་ན་ལབ་དུས་ག་ལབ་དུས། ད་ལས་ཀ་དེ་ཞེ་དྲག་ཅིག་ཚོང་དེ་ཡག་པོ་ཞེ་དྲག་མེད་ཅེས་ལས་ཀ་ལས་མཁན་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ན། ད་སྦྱིན་བདག་གིས་ཡང་དཔེར་ན་ཅིག་མགྲོན་ཁང་ཡིན་ན་རེད། ཟ་ཁང་ཡིན་ན་རེད། ཚོང་ཁང་ཡིན་ན་རེད་བ། དེའི་ནང་ལ་ལས་ཀ་བྱེད་མཁན་ཡང་ཉམས་མྱོང་ཆེ་ཕྱོགས་ཀྱི་སྟེང་ནས་ད། ཅིག་ཉམས་མྱོང་ཆུང་ཕྱོགས་འདྲ་བོ་དང་ད་ལྟ་དཔེར་ན་ལས་ཀ་བྱས་ནས་གསར་པ་བྱས་ན་ད་ཁོ་དང་པོ་ནས་ད་ཅིག་པི་ཡིན་ཤ་ཆ་འདྲ་བོ་རེད། ས་ཆ་སྟོང་པ་ད་ཁོའི་ས་ཆ་དེ་སྟོང་པ་བཟོ་ཡིན་ཤག་ཤག་རེད། ད་དེ་འདྲ་བྱས་པའི་སྐབས་སུ་སྐུ་མདུན་ཁོང་ང་ཚོ་ད་ཅིག་འདི་སྤྲད་པའི་སྐབས་སུ་ངེས་པར་དུ་ང་ཚོ་ཀློག་དགོས་རེད་ད། སྐུ་མདུན་ཁོང་ལབ་དུས་ད་དེ་རིང་ཁྱོད་རང་རྒྱུགས་ལབ་དུས་ད་ཅིག་ཟ་ཁང་ནང་ནས་མར་ད་ཅིག་ཕྱིར་འབུད་རྒྱག་པ་ཡིན་ནའི་རེད། ཟ་ཁང་ནང་མར་ད་ཁྱོད་རང་ལས་ཀ་དེ་རིང་ནས་ད་ཁྱོད་རང་ལས་ཀ་ཡོང་མི་དགོས་ལབ་ན། ཁ་ནས་སྤྱིར་བཏང་དེ་འདྲ་ལབ་པ་ཙམ་ནས་དཔེ་ནི་འགྲིག་གི་ཡོད་མ་རེད། དེ་ཡིག་ཐོག་ལ་ངེས་པར་དུ་ང་ཚོས་འདི་དགོས་རེད། ད་དེ་དེ་ར་འདི་འདི་ལབ་པ་རེད་ད། ཡིག་ཐོག་ལ་མར་ཕབ་བྱས་ནས་རེད་བ། ཡིག་ཐོག་ལ་མར་ཕབ་བཞག་ཆོག་དེ་གལ་སྲིད་སོ་སོ་གི་ཀློག་ཤེས་ཀྱི་ཡོད་ན་མགོ་ནས་མཇུག་བར་དུ་ཀློག་བྱས་ནས་དེ་ན་ག་རེ་བྲིས་བཞག་རེད་བ། དེ་ན་བྲིས་རྒྱུ་དེ་ངེས་པར་དུ་ཀློག་དགོས་རེད་ད། ཁ་ཤས་ཁ་ལོག་དུས་ད་སྦྱིན་བདག་ཚང་མ་ག་ནས་བདེན་པ་དང་དྲང་པོ་དེ་ནི་ཁེལ་ཡོད་མ་རེད། སྦྱིན་བདག་ནང་ལ་མ་བིན་དེ་འདྲ་ཡོད་རེད། ད་ཁོང་ཚོས་ག་ལབ་རེད། ཁོ་རང་གཡུག་ནས་ཕྱིན་སོང་ལབ་རེད། ཁོ་རང་ལས་ཀ་གཡུག་ནས་ཕྱིན་སོང་། འོ་དེ་བྲིས་ཡོད་རེད་ད། ད་གལ་སྲིད་སོ་སོ་གི་ལས་ཀ་མ་གཡུག་པའི་དབང་དུ་བྱས་ནས་སྦྱིན་བདག་གིས་དཔེར་ན་དེ་འདྲ་བོ་བྲིས་བྱས་ནས་དེ་ཡི་གེ་དེ་གལ་སྲིད་ང་ཚོ་ད་IMS་ལབ་དོ། Arbetsmark Service་ལབ་དོ། དེ་ག་ལབ་དུས་ལས་ཀ་དཔེར་ན་ཅིག་ཞུ་ས་སྙན་ཞུ་རྒྱབ་ས། ད་ང་རང་ཚོ་རྒྱལ་ཁབ་ནང་ལ་ལས་ཁུངས་ཁོ་རང་ཡོད་རེད། ལས་ཁུངས་དེ་གིས་ད་ལས་འགན་འདྲ་བོ་ཅིག་ག་ལབ་དུས། ཕྱི་ལོགས་ལ་ལས་ཀ་མེད་རྒྱུ་དེ་ཚོ་ལ་ད་ལས་ཀ་འཚོལ་ཡ་རོ། ལས་ཀ་མེད་རྒྱུ་དེ་ཚོ་ལ་ལས་ཀ་འཚོལ་ཡ། ད་ལས་ཀ་དང་པོ་དཔེར་ན་རག་ཡ་ལ་ང་ཚོ་གི་དཔེར་ན་ད་ཅི་ང་དེ་དཔེར་ན་བསྡད་ས་གི་དཔེར་ན་རྒྱལ་ཁབ་འདི་གི་སྐད་དེ་ངེས་པར་དུ་ཡག་པོ་སྦྱང་དགོས་རེད། སྐད་དེ་ཁྱོན་ནས་མ་ཤེས་པས་ན་དེ་ནི་ཡང་ད་ཅི་རྒྱ་མི་ཟ་ཁང་འདྲ་འདྲ་འདྲ་བོ་བྱས་ན་ད་ཅི་ཏོག་ཙམ་རྒྱ་སྐད་འདྲ་བོ་ཆ་ལ་ཆོ་ལེ་ཅིག་ཕོག་ཅིག་ཅིག་ཨིན་ཇི་བ་ལ་བོ་ལ་བྱུང་ཟེར་ན་འགྲིག་གི་ཡོད་མ་གཏོགས་ཨོ་སི་ཀྲི་ཡ་ཟ་ཁང་ནང་ལས་ཀ་བྱས་ན་ང་བསྡད་ས་དཔེར་ན་རྒྱལ་ཁབ་ཁོ་རང་གི་དཔེར་ན་ཟ་ཁང་ནང་ལ་རོ། དེ་ཡི་མི་མང་མི་གི་དཔེར་ན་ད་བདག་བཟུང་བྱས་པའི་ཟ་ཁང་ཚོང་ཁང་ག་གེ་ན་ལས་ཀ་བྱས་པ་ན་དེ་ང་ཚོ་འདི་སྐད་དེ་མ་ཤེས་ན་འགྲིག་གི་ཡོད་མ་རེད། དེ་དང་པོ་སྐད་སྦྱོང་བརྡར་བྱེད་ཀྱི་གོ་སྐབས་སྤྲད་ཀྱི་རེད། སྐད་སྦྱོང་བརྡར་བྱེད་ཀྱི་གོ་སྐབས་སྤྲད་པའི་སྐབས་སུ་དེ་གོ་སྐབས་དེ་ལེན་བྱས་ནས་སྐད་དེ་ཡག་པོ་ཅིག་སྦྱང་ན་མ་གཏོགས་ཁ་ཤས་སྐད་སྦྱང་ཡག་གི་གོ་སྐབས་རག་པའི་སྐབས་སུ་སྐད་སྦྱང་ཡག་དེ་དཔེར་ན་སྦྱང་བསྡད་པའི་རིང་ལ་གཞུང་གི་པེ་ཤག་ཅིག་ཟ་རོགས། དེ་བར་དུ་ལ་ཡང་ཞོར་དུ་དཔེར་ན་ལས་ཀ་ཅིག་བྱས་དེ་ནས་པེ་ཤག་ཅིག་ད་ཅིག་ག་ལབ་ད། པེ་ཤག་དཔེར་ན་ཅིག་ས་ཡ་གི་ཀུན་སློང་འགྲོ་བ་པེ་ཤག་ཏོག་ཙམ་མང་ང་རག་ཡ་གི་དཔེར་ན་ཅིག་དེ་འདྲ་འདྲ་བོ་ཅིག་ཀུན་སློང་བྱས་ནས་ད་ཅིག་འཛིན་གྲྭ་འགྲོ་བསྡད་མཁན་དེ་འདྲ་ཡོད་རེད་རེད་བ། དེ་འདྲ་ཡིན་ན་དེ་དཔེ་ཐབས་སྡུག་རེད། དེ་དངོས་གནས་ཐབས་སྡུག་པོ་རེད། ག་ལབ་དུས་ཅིག་གཞུང་གིས་དཔེར་ན་ད་སོ་སོ་ལ་མཐུན་རྐྱེན་སྦྱར་ཡོང་གི་ཡོད་རེད། མཐུན་རྐྱེན་སྦྱར་བྱས་ནས་སྐད་དེ་ཡག་པོ་ཅིག་སྦྱངས་སོང་ན་རྗེས་མ་ལས་ཀ་ནས་ཡག་པོ་རག་གི་རེད་རེད་བ། དེ་མ་ད་དེ་ད་ལྟ་དཔེར་ན་གཞུང་གིས་དཔེར་ན་ཅིག་མཐུན་རྐྱེན་ཡག་པོ་སྦྱར་བྱས་ཆོག་དེ་ལ་ཅིག་སོ་སོ་གིས་དཔེར་ན་ཁེ་བཟང་འདྲ་བོ་ལེན། དེ་ལ་སོ་སོ་གིས་དཔེར་ན་ཅིག་པེ་ཤག་དཔེར་ན་མང་པོ་བཟོ་ཡག་འདྲ་བོ་ཅིག་དཔེར་ན་ཆ་བཞག་པ་ན་ད་ཅིག་ད་ལྟ་འཛིན་གྲྭ་འགྲོ་བསྡད་པའི་རིང་ལ་གཞུང་གིས་པེ་ཤག་ཅིག་སྤྲད་ཀྱི་ཡོད་རེད། སོ་སོ་དཔེར་ན་ཅིག་ཟུར་དུ་ཡང་ལས་ཀ་འདྲ་བོ་བྱེད། ལས་ཀ་ནག་པོ་བྱེད། དེ་ནས་ཁ་ཤས་ལས་ཀ་ནག་པོ་བྱེད་པ་མ་ཟད་ད་ཅིག་ག་ལབ་རེད། ཆུ་ཚོད་8་9་ཙམ་ཆུ་ཚོད་8་ཙམ་འདྲ་ལས་ཀ་བྱེད་བསྡད་ཀྱི་འདུག་བ། དེ་རྩ་བ་ཉིད་ནས་ཁོ་རང་ཆོག་གི་ཡོད་མ་རེད། དེ་ཆོག་གི་མ་རེད་ད། ཁྱོན་ཆོག་མ་རེད། མི་ཆོག་དགོས་པའི་རྒྱུ་མཚན་ག་ལོ། ང་ཚོ་དེར་Vollzeitarbeit་ལབ་འདུག་བ། ཅི་ད་ཉི་མ་གཅིག་གི་ནང་ལ་ད་ཆུ་ཚོད་8་དེ་རོ། ཆུ་ཚོད་8་དེ་ངེས་པར་དུ་ད་ལས་ཀ་བྱས་ན་འགྲིག་གི་ཡོད་རེད། ཆུ་ཚོད་8། ད་ཆུ་ཚོད་8་དཔེར་ན་ལས་ཀ་བྱེད་པའི་དབང་དུ་བྱས་པས་ན་རོ། འཛིན་གྲྭ་ལ་འགྲོ་བའི་དབང་དུ་བྱས་འཛིན་གྲྭ་དེ་ལ་ད་ཉུང་མཐའ་ནས་དཔེར་ན་ཆུ་ཚོད་3་ཅིག་འགོར་གི་ཡོད་རེད་ད། ཆུ་ཚོད་3་འགོར་བའི་སྐབས་སུ་ཆུ་ཚོད་8་ནས་ཆུ་ཚོད་3་ཕུད་པ་ན་ཆུ་ཚོད་5་ཡོད་རེད་བ། ད་ཆུ་ཚོད་5་གི་དཔེར་ན་ལས་ཀ་འདྲ་བོ་བྱས་པ་ཡིན་ན་རོ། ད་དེ་འགྲིག་གི་ཡོད་རེད། ད་ཁ་ཤས་ཁ་ཤས་ཁོ་རེ་འཛིན་གྲྭ་ལ་འགྲོ་ལ་ཕ་གི་ལ་ཐོ་རྒྱབ་ཟེར་བྱས་ཕ་གི་ལ་བསྡད། ཕ་གི་ལ་དཔེར་ན་དེར་སྦྱང་ཡ་གང་ཡང་མ་སྦྱང་གང་ཡང་མི་འཇོག་རོ། ཕ་གི་ནས་ལས་འཛིན་གྲྭ་དེ་གྲོལ་བ་དང་ཁ་ཐུག་ཁོ་ར་ལས་ཀ་ནག་པོ་བྱེད་ཡ་འགྲོ་བཞག་འདུག་བ། ལས་ཀ་ནག་པོ་བྱེད་ཡ་འགྲོ། ད་རྗེས་མ་དཔེར་ན་ཅིག་འཛིན་གྲྭ་ལ་འགྲོ་ཡ་གི་དུས་ཚོད་ཅིག་དཔེར་ན་ཟླ་བ་3་གི་རིང་འཛིན་གྲྭ་འགྲོ་ཡ་གི་དཔེར་ན་གཞུང་གི་མཐུན་རྐྱེན་སྦྱར་ཡོད་པ་ཡིན་ན། ད་ཉི་མ་རྟག་པར་འཛིན་གྲྭ་ནང་ལ་འགྲོ་བ་ཙམ་མ་གཏོགས་སྦྱང་གི་ཡོད་མ་རེད་བ། རེད་བ། ནང་སླེབས་ཚར་དུས་ཡང་བསྐྱར་ལས་ཀ་བྱེད་ཡ་འགྲོ་བཞག་ཡོད་རེད་བ། ལས་ཀ་བྱེད་ཡ་འགྲོ་བསྡད་པའི་སྐབས་སུ་དེ་རིང་དཔེར་ན་ཅིག་དགེ་རྒན་གྱིས་སློབ་ཁྲིད་ག་རེ་བྱས་པ་དེ་ང་ཚོ་གང་ཡང་ཤེས་ཀྱི་མ་རེད་བ། སྤྱིར་བཏང་འཛིན་གྲྭའི་ནང་ལ་དཔེར་ན་ཅིག་ཆུ་ཚོད་2་དང་ཕྱེད་ཀ་ཆུ་ཚོད་3་གི་འཛིན་གྲྭ་ཡོད་རེད། དེའི་ནང་ལ་དཔེར་ན་སློབ་ཕྲུག་སྟོང་ཕྲག་ཅིག་ཡོད་རེད། སློབ་ཕྲུག་སྟོང་ཕྲག་ཅིག་ཡོད་པའི་སྐབས་སུ་དེ་ལ་ང་རང་ཚོ་གི་ཅིག་ཧ་ལས་ཀྱི་དཔེར་ན་ཅིག་དོ་སྣང་འདྲ་བོ་སྤྲད་བྱས་ནས་དངོས་གནས་ཁོ་ར་ཅིག་བློ་རྩེ་གཅིག་ཏུ་དཔེར་ན་སྒྲིམ་བྱས་ནས་དེ་དཔེར་ན་ལས་སླ་པོ་ཅིག་ང་ཚོ་དེ་བྱེད་ཐུབ་ཀྱི་མ་རེད། ཕར་ཕྱོགས་ནས་སྐད་རྒྱག་གི་རེད། ཚུར་ཕྱོགས་ནས་སྐད་རྒྱག་གི་རེད། དེ་རེད། དེ་ནས་འཛིན་གྲྭ་སྤྱིར་བཏང་ང་ཚོ་མང་ཆེ་བ་ད་སྐྱབས་བཅོལ་བ་དེ་ཚོ་སྐྱབས་བཅོལ་འཛིན་གྲྭ་ནང་བཏང་གི་རེད་བ། ད་འགྲོ་བསྡད་པའི་སྐབས་སུ། ད་ང་ཚོ་འདྲ་བོ་ཆ་བཞག་པ་ན་ད་དང་པོ་འཛིན་གྲྭ་བཏང་པའི་སྐབས་སུ་འཛིན་གྲྭ་ཁོ་རང་འགྲོ་བསྡད་རེད་བ། ག་ལབ་དུས་འཛིན་གྲྭ་འགྲོ་བསྡད་པའི་ལ་ལ་སོ་སོ་གི་དཔེར་ན་ཅིག་ཟས་ཚོང་རེད། ད་ཅིག་འཚོ་རྟེན་དེ་ཚོ་ད་འདང་ཐག་ཆོད་ཅིག་གཞུང་གིས་སྤྲད་ཡོད་རེད། ད་དེ་སྤྲད་པའི་སྐབས་སུ་འཛིན་གྲྭ་འགྲོ་བའི་སྐབས་སུ་འཛིན་གྲྭ་ཏག་ཏག་འགྲོ་རེད་བ། འཛིན་གྲྭ་དེ་དཔེར་ན་ཟླ་བ་3་ན་ཟླ་བ་3་དེ་འཛིན་གྲྭ་ཁོ་རང་འགྲོ་རེད་བ། ཅིག་ལས་ཀ་བྱེད་པ་ནས་ལས་ཀ་བྱེད་ཕྱོགས་ཚང་མ་ཐོ་རྒྱབ་གཞུང་ལ། དེ་འདྲ་འདྲ་བོ་བྱས་ནས་ད། དེ་ནས་ད་དཔེ་ལས་ཀ་ལས་ཀྱི་དཔེར་ན་ཅིག་སོ་སོ་གི་ད་ལྟ་དཔེར་ན་གཞུང་གི་ཕྱོགས་ནས་ག་ལབ་དུས་མ་འོངས་པ་ལས་ཀ་ཡག་པོ་རག་ཡག་གི་རེད་བ། སོ་སོ་ལ་ཆ་རྐྱེན་དཔེར་ན་ད་སྒྲུབ་ཀྱི་ཡོད་རེད། མཐུན་རྐྱེན་སྒྲུབ་བསྡད་པའི་སྐབས་སུ་སྒྲུབ་ཕྱོགས་དེ་ཡག་པོ་བྱས་སོ་སོའི་ངོས་ནས་འདི་ལེན་རེད་བ། ཅེས་གོ་སྐབས་ཡག་པོ་སྤྲོད་རྒྱུ་དང་གོ་སྐབས་ལེན། དེ་འདྲ་བྱས་པ་ལས་ཀ་དེ་ཚང་མ་ཅིག་ག་རེ་འཛིན་གྲྭ་དེ་མཐར་ཕྱིན་པ་རེད་བ། སྐད་གང་ལ་གང་འཚམ་ཅིག་ཤེས་ཀྱི་རེད་བ། སྐད་ལ་གང་ལ་གང་འཚམ་ཞིག་ཤེས་སོང་ན་ཁེ་ཕན་ག་རེ་ཡོད་ལབ་དུས། དེ་ཕྱོགས་བཞི་མཚམས་བརྒྱད་ད་ཅིག་སྒོ་ཚང་མ་ཕྱེ་ཡོད་ད། ང་ཚོ་ག་ལབ་དུས། Sprache ist ein Schlüssel ལབ་དུས། Sprache ist ein Schlüssel ལབ་དུས་ག་ལབ་དུས་སྐད་རེ་ཅོ་ར་དེ་ང་ཚོ་ལྡེ་མིག་དེ་གཅིག་པ་རེད་ལབ་ད། ང་ཚོ་འཇར་མན་སྐད་དུ་ལ། Schlüssel ལབ་དུས་ལྡེ་མིག་ལབ་རོ། གལ་སྲིད་ད་ལྡེ་མིག་དེ་ཡོད་པ་ན་ཁང་པའི་ནང་ལ་ག་དུས་འཛུལ་འཛུལ་འགྲོ་བ་རེད་བ། དེ་འདྲ་སོང་ཙང་ད་ཅིག་སྐད་རིགས་ཐོག་ནས་ཡག་པོ་ཅིག་དངོས་གནས་ཁོ་ར། ང་ཚོ་རྒྱལ་ཁབ་འདི་གི་སྐད་ཐོག་ལ་དངོས་གནས་ཐོགས་པ་མེད་པ་ཡིན་ན་ཁོ་ལས་ཀ་ག་བ་བྱེད་ཀྱི་རེད། ད་དཔེ་འདྲ་བོ་ཆ་བཞག་པ་ན་ད་ང་རང་འདྲ་བོ་ཆ་བཞག་པ་ན་ལས་ཀ་དེ་རིགས་དཔེར་ན་ང་ལས་ཀ་གདམ་གསེས་རྒྱག་ར་གདམ་ག་ཁོ་ར་རྒྱག་ར་ད་འདིར་འགྲོ་འདིར་ལ་འགྲོ་ག་བ་འགྲོ་འགྲོ་འདྲ་བོ་ཅིག་ག་ལ་དུ་སྐད་ཤེས་ཀྱི་ཡོད་རོ། སྐད་དེ་ཅི་ཡང་ཐོགས་པ་མེད་ཚར་དུས་ཁོ་ལས་ཀ་ག་བ་ཡིན་ན་ཡོད་ཤག་ཤག་རེད། ད་སྐད་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན་རེད་བ། དེ་ནས་ལས་ཀ་ལ་ད་ཤི་མ་ཤི་དཀའ་ལས་རྒྱག་བ་ད་ལས་ཀ་རག་དུས་དཔེ་དཀའ་ལས་ཁག་པོ་ཡོད། ཅི་ཡང་ང་ཚོ་གི་ད་ཅི་Bewerbung ལ་ད་སྙན་ཞུ་འདྲ་བོ་རྒྱབ་བྱས་ནས་ཕ་གི་ལ་སྙན་ཞུ་དེ་ནས་འགྲོ། ཕ་གི་ལ་སོང་ནས་སྦྱིན་བདག་ཕ་གི་སྐད་བཏང་དུས་ཡང་སྐད་ཀྱི་ཐོག་ནས་གོ་བརྡ་འཕྲོད་ལ་མ་འོ་ད་ཁྱོད་རང་འགྲིག་ས་མ་རེད་ཟེར་ནས་ཡང་མར་ཕུད་ཡོང་ཉེན་འོ་དེ་འདྲ་དཔེ་མང་པོ་ཡོད་རེད། དེ་སོང་ཙང་ང་ཚོ་རྒྱལ་ཁབ་འདྲ་བོ་ཆ་བཞག་པ་ན་ད་སྤྱིར་བཏང་ད་ཅི་ཡུ་རོབ་ནང་དུ་ཡོད་པའི་རྒྱལ་ཁབ་ཚང་མ་གཅིག་པ་འདྲ་བོ་ཡིན་གྱི་རེད་འདུག་ལ། སྤྱིར་བཏང་དང་པོ་དཔེར་ན་ཅི་ང་རང་ཚོ་ཅི་མ་འོངས་པ་ངོས་ནས་ལས་ཀ་བྱེད་ཐུབ་ཡ་དང་དངོས་གནས་གང་ཅིའི་ཁོག་ནས་ད་ཅི་མཐུན་རྐྱེན་སྒྲུབ་ཡ་རེད་བ། མཐུན་རྐྱེན་དེ་ཚོ་དཔེར་ན་འཇོག་ཡ་དེ་ཚོ་དངོས་གནས་ཚང་མ་གཅིག་པ་གཅིག་རྐྱང་ཡིན་གྱི་རེད་འདུག་ང་ཚོ་རྒྱལ་ཁབ་ནང་དངོས་གནས་ཁོ་ར་ཧ་ལས་པའི་ཡག་པོ་རེད། དངོས་གནས་ཅི་མཐུན་རྐྱེན་སྦྱར་ཡ་ཐོག་ལ་དངོས་གནས་དེའི་ཐོག་ལ་རྩ་བ་ཉིད་ནས་ཁོ་ར་ད་ཅི་ཡུ་རོབ་ནང་ནས་རྒྱལ་ཁབ་ནང་ནས་བྱས་པ་ན་དངོས་གནས་ཕྱུག་པོ་བྱུང་ན་ད་ང་ཚོ་བསྡད་ས་དེ་དངོས་གནས་ཁོ་ར་ཨང་དང་པོ་གཉིས་པ་གསུམ་པ་ནང་སླེབས་དགོས་རེད། ཁོ་ག་དུས་ཡིན་ན་ཅི། འཛམ་བུ་གླིང་ལ་ད་དཔལ་འབྱོར་ཐོག་ནས་ག་ཚད་མང་པོ་ག་ཚད་ཉམས་ཆག་ཕྱིན་པ་ཡིན་ན་རེད། ང་ཚོ་རྒྱལ་ཁབ་དེ་དང་པོ་ཁོ་རང་ནས་དངོས་གནས་ཁོ་རང་གཅིག་མ་རྩ་འདྲ་བོ་དེ་ཡག་པོ་ཅིག་ཧྲག་ཐག་ཐག་ཅིག་ཡོད་པའི་སྐབས་སུ་དེའི་ཐོག་ལ་དཀའ་ངལ་རྩ་བ་ཉིད་ནས་ཁོ་རང་འཕྲད་ཀྱི་ཡོད་མ་རེད། དཔེར་ན་ཅི་ཡས་ད་ལྟ་ག་ཚོད་ཀོ་རོ་ན་ཟེར་དེ་ད་པེན་ཌེ་མིག་ལབ་དུས་ང་རང་ཚོ་ད་ནད་ཡམས་ཆེན་པོ་དེ་སླེབས་པའི་སྐབས་སུ་ན་ད་ཕྱིའི་རྒྱལ་ཁབ་ཕྱོགས་བཞི་མཚམས་བརྒྱད་ག་བ་ལ་བལྟས་པ་ན་ཧ་ལས་ཀྱི་དཔེར་ན་དཔལ་འབྱོར་གྱི་ནས་ཉམས་རྒུད་ཆེན་པོ་འགྲོ་བྱས་ནས་ཅི་མི་མང་གི་ནང་ལ་དངོས་གནས་ཧ་ལས་ཀྱི་དཀའ་ངལ་ཆེན་པོ་ཅིག་འཕྲད་ཡོད་དེ། ང་ཚོ་རྒྱལ་ཁབ་ནང་ལ་དངོས་གནས་ཁོ་རང་ཅི་ན་ཚ་དེ་དཔེར་ན་ཡོད་པའི་རིང་ལ་ལས་ཀ་ཤོར་སྐྱོ་དང་ད་ཅི་ནང་ནས་དཔེར་ན་ལས་ཀ་ལ་འགྲོ་མ་ཐུབ་ཀྱི་དེ་ཚོ་ཚང་མ་ལ་དེ་འདྲའི་དངོས་གནས་ཁོ་རང་མཐུན་རྐྱེན་ཡག་པོ་སྦྱར་ཡོད་རེད། ཅི་དེའི་ཆེད་དུ་ཡང་བོ་ནུས་བོ་ནུས་ལབ་དུས་སྐབས་སུ་ན་ད་ཅི་དེ་ན་ཚ་དེ་བྱུང་བྱས་ནས་ལས་ཀ་མང་པོ་ཅིག་ཤོར་བ་ར་ནས་ཡང་དེའི་ཐོག་ལ་ཅི་མང་ཉུང་མེད་པ་ཚུར་སྤྲད་ཡ་དང་། དེ་སྤྱིར་བཏང་ཁོ་རང་ཅི་ན་བསྡད་པའི་རིང་སུ་ཅི་ན་ཚ་དེ་རུ་ནང་ལ་བསྡད་པ་ཡིན་ན་ཡང་ལྷག་པར་རེ་ཞིག་ཟླ་བའི་ནང་སོ་སོ་དངུལ་ཁང་ནང་ལ་དངོས་གནས་ཁོ་རང་པེ་ཤག་ག་ཚད་ཅིག་དཔེར་ན་ཅི་གཞུང་གི་ཐོབ་ཐང་ག་ཚད་ཡོད་ན་ཐོབ་ཐང་དེ་ནི་དངོས་གནས་པེ་ཤག་ལྔ་ཅིག་དངོས་གནས་ཁོ་རང་མ་ཆག་པ་བྱེད་རེད་བ། ཅི་མང་ཉུང་འགྲོ་མ་བཅུག་བྱས་ནས་དངོས་གནས་བཏང་གི་ཡོད་རེད་བ། དེ་ས་ད་དེ་འདྲའི་གི་དངོས་གནས་ཅི་རྒྱལ་ཁབ་ནང་ལ་བསྡད་བསྡད་པའི་སྐབས་སུ་ད་ང་རང་ཚོ་ཕྱོགས་ནས་བསམ་བློ་བཏང་དགོས་ཀྱི་ག་རེ་ལབ་དུས་པེ་ཤག་གཅིག་པོ་ལ་བསམ་བློ་མ་བཏང་བ་བྱས་ནས་རེད་བ། ད་ཅིག་པེ་ཤག་གཅིག་པོ་བསམ་བློ་བཏང་བྱས་ནས་གཞུང་མགོ་སྐོར་བཏང་ཡ་ཅོ་ལ་དེ་ཡག་པོ་ཅི་ཡག་གོ་རེད། དངོས་གནས་ཁོ་རང་ཡག་པོ་ཅི་ཡག་མཐོང་མི་འདུག་ར། དེ་སོང་ཙང་ལས་རྒྱུ་འབྲས་ལབ་མཁན་དེ་བསམ་བློ་བཏང་མཁན་ལབ་དུས། དཔེར་ན་ད་ཅིག་ང་རང་འདྲ་བོ་ཅིག་ཆ་བཞག་པ་ངས་ལས་ཀ་ནག་པོ་ལབ་མཁན་དེ་ཇོ་རིན་པོ་ལ་སོགས་ཆུ་ཚོད་1་ངས་ལས་ཀ་ནག་པོ་བྱེད་མྱོང་མེད། ད་ཇོ་རིན་པོ་བྱེད་མྱོང་མེད། ག་ལབ་དུས་ད་སྤྱིར་བཏང་ག་ལབ་དུས་སྔོན་མ་ཅིག་གྲྭ་པ་བྱེད་དུས་པ་སྤྱིར་བཏང་ཅིག་སྔོན་མ་གྲྭ་པ་བྱེད་ཆོག་ཡོད་ན་དེའི་གི་ཅིག་ལས་རྒྱུ་འབྲས་ལ་བསམ་བློ་བཏང་གི་དེ་100%་ནས་100%ངེས་པ་དེ་ཡོད་མ་རེད། དེ་གི་ཅིག་ཏོག་ཙམ་དེའི་སྐོར་ལ་སློབ་སྦྱོང་འདྲ་བོ་བྱས་ཚར་རོ། ཅིག་རོ། ཅིག་ལས་རྒྱུ་འབྲས་ཀྱི་དཔེར་ན་རྣམ་གཞག་འདྲ་བོ་དེ་ཏོག་ཙམ་ཤེས་དགོས་ཡོད་ནས་དགེ་སྡིག་གི་དཔེར་ན་བླང་དོར་གྱི་དཔེར་ན་ཚུལ་བཞིན་ཏོག་ཙམ་ཤེས་པའི་སྐབས་སུ་དེ་ལས་ཀ་བྱས་ཏེ་རྩ་བ་ཉིད་ནས་ཁོ་རང་དྲན་གྱི་མི་འདུག་དང་པོ་ལ་ཡང་བཀའ་དྲིན་རྗེས་དྲན་ལབ་མཁན་དེ་ཧ་གོ་དགོས་རེད་བ། ད་སོ་སོ་ལ་གང་ཡང་མེད་ཆོག་བྱས་ནས་རྒྱལ་ཁབ་འདི་ནང་ཡོང་བའི་སྐབས་སུ་ཟ་ཆོག་ཆོག་འཐུང་ཆོག་ཆོག་བསྡད་ཆོག་ཆོག་རེད་བ། ད་ང་ཚོ་དཔེར་ན་སྐྱབས་བཅོལ་འགྲོ་བ་ཤོད་པའི་སྐབས་སུ་སྐྱབས་བཅོལ་ནང་ལ་དང་པོ་སྐྱབས་བཅོལ་ཁང་ལ་འགྲོ་བའི་སྐབས་སུ། བདུན་ཕྲག་བདུན་ཕྲག་ནས་ཁོ་རང་ཚོ་གི་ཅིག་མཛོད་ཁང་ཅིག་རེད། དེ་སྒོ་ཕྱེ་ནས་དེ་ནང་ནས་དུག་ལོག་ག་རེ་དཔེར་ན་བདམས་བདམས་རེད། དུག་ལོག་བདམས་ཡ་ཡོད་རེད་བ། སོ་སོ་ཅིག་འཇུ་ཐག་བདམས་ན་ཡོད། གོས་ཐུང་ཡོད་རེད། སྟོད་ཐུང་ཡོད་རེད། ད་ག་རེ་དགོས་ན་ཅི་ད་ཡོངས་སུ་རྫོགས་པ་བདམས་ཡ་དེ་འདྲ་ཅིག་སྤྲད་དགོས་རེད། དེ་ནས་སྐྱབས་བཅོལ་ནང་བསྡད་རེས་ལ་དངོས་གནས་ཁོ་རང་ཁ་ལག་དེ་ཚོ་ཚང་མ་གི་ཅིག་སོ་སོ་དཔེར་ན་ཅིག་ཁ་ལག་དེ་ཚོ་ནང་ཟུར་དུ་བཟོ་གི་ཡིན་ལབ་སོང་ན། ང་རང་ཚོ་བོད་པ་བཞི་ལྔ་དྲུག་ག་ཚད་ཆགས་ལ་ཡོད་ན་རེད་བ། དེ་ཚོ་ཚང་མ་ལ་ཁང་པ་ནི་ཡོད་ཤག་ཤག་རེད་བ། གཞུང་གི་ཁང་པ་སྤྲད་ཡོད་རེད། ཨེ་ནི་ཁ་ལག་མཉམ་དུ་བཟོ། ད་ང་ཚོ་གཞུང་གི་ཁ་ལག་དེ་ཟ་གི་མེད། ང་རང་ཚོ་ཁ་ལག་དཔེར་ན་ཟུར་དུ་བཟོ་གི་ཡིན་ལབ་སོང་ན་ཁ་ལག་བཟོ་ཡ། བདུན་ཕྲག་གཅིག་གི་ནང་ལ་བདུན་ཕྲག་གཅིག་གཅིག་གཅིག་ལ་པེ་ཤག་སྤྲད་དགོས་རེད། པེ་ཤག་དེ་འདང་ཐག་ཆོད་སྤྲད་ཀྱི་རེད། ཁྱོད་རང་ཚོ་ཁ་ལག་བཟོ་ཡ་བྱེད། ད་ཁ་ལག་བཟོ་ཡ་གི་པེ་ཤག་དེ་སྤྲད་བསྡད་པའི་སྐབས་སུ་ང་ཚོ་བོད་པ་བཞི་ལྔ་ཆགས་ལ་བསྡད་པའི་སྐབས་སུ་རེད་བ། ཚང་མ་གི་པེ་ཤག་བསྡུ་གི་རེད་བ། པེ་ཤག་བསྡུ་བའི་སྐབས་སུ་གཞུང་གི་པེ་ཤག་སྤྲད་མཁན་ད་ཏོག་ཙམ་ཅིག་ས་ཡ་འདྲ་བོ་ཞིག་ཏོག་ཙམ་རག་གི་རེད་བ། ད་མི་སྲིད་དཔེར་ན་དེ་འདྲ་ཆེན་པོ་དང་པོ་ལས་ཀ་མེད་པའི་སྐབས་སུ་གསོག་འཇོག་དེ་འདྲ་ཆེན་པོ་བྱེད་ཡ་ད་རག་གི་མ་རེད་དེ། ད་དེ་འདྲ་བྱས་ནས་དངོས་གནས་ཁོ་ར་ད་དང་པོ་དེ་ནས་སླེབས་པ་ནས་བཟུང་ནས་ད་གཞུང་གི་ངོས་ནས་དེ་འདྲ་བྱས་ནས་རྒྱབ་སྐྱོར་ང་རང་ཚོ་ལ་དངོས་གནས་དེ་འདྲ་རྒྱབ་སྐྱོར་ཡག་པོ་ཅིག་བྱས་ཡོད་རེད་བ། དེ་ནས་འདི་ལ་སླེབས་དུས་རེད་བ། ད་འདི་སླེབས་ད་ང་རང་ཚོ་དངོས་གནས་ཅིག་སྐད་ཀྱི་ཐོག་ནས་ཡག་པོ་ཅིག་བཤད། ད་གཞུང་ལ་དངོས་གནས་ཕར་ཅིག་སྤྲད་ཡས་ཀྱི་དུས་ཚོད་སླེབས་འདུག་དྲན་པའི་སྐབས་སུ་ད་ཅིག་དེ་ནས་འདི་ལ་ལས་ཀ་ནག་པོ་བྱེད་ཡ་འདྲ་བོ་དེ་པེ་ཤག་བསག་ཡ་གཅིག་པོ་སོ་སོ་གི་དཔེར་ན་ཅིག་འོ་དེ་འདྲ་བྱས་ནས་བསམ་བློ་བཏང་དེ་དངོས་གནས་ཁོ་ར་ང་ཚོ་འདི་ནང་ལ་མེད་པ་མ་རེད་ད། དེ་ཚོ་དངོས་གནས་ཧ་ལས་ཀྱི་དངོས་གནས་ཅིག་ག་ལོ་ད་ཐབས་སྐྱོ་པོ་ཞེ་པོ་ཅིག་མཐོང་འདུག་ཇོ་རིན་པོ་ལགས་སོ། ཧ་ལས་ཀྱི་དངོས་གནས་ཐབས་སྐྱོ་པོ། ག་ལོ་དུས། སྤྱིར་བཏང་ཁོ་ན་ད་གཞུང་གི་ཁྲིམས་ཅིག་ཡོད་རེད། གཞུང་གི་ཁྲིམས་དེ་ལ་ད་ཆུ་ཚོད་8་དེ་ད་ལས་ཀ་བྱེད་ཀྱི་ཡོད་པའི་ལས་ཀ་བྱེད་མཁན་ཡིན་ན་རེད་ད། ལས་ཀ་བྱེད་མཁན་ཡིན་ན་ཉི་མ་གཅིག་ལ་ཆུ་ཚོད་8་ལས་ཀ་བྱེད་ཆོག་གི་རེད། དེ་ལ་ད་ང་ཚོ་ཕུལ་ཊའིམ་ལབ་རེད་བ། ཕུལ་ཊའིམ་ལབ་དུས་ཕུལ་ཊའིམ། ཕུལ་ཊའིམ་ཇོབ་ལབ་དུས་ག་ལབ་དུས་ད་ཉི་མ་གཅིག་གི་ནང་ཆུ་ཚོད་8་ལས་ཀ་བྱེད་ཆོག་རེད་བ། ཆུ་ཚོད་8་ལ་ལས་ཀ་བྱས་ནས་ད་ཁ་ཤས་དཔེར་ན་ཟ་ཁང་མགྲོན་ཁང་ཚོང་ཁང་ག་བ་དང་ལས་ཀ་བྱེད་ཀྱི་ཡོད་ན། ད་ཡང་མཚམས་མཚམས་ཆུ་ཚོད་2་ཙམ་ལས་ཀ་དཔེར་ན་ཅིག་ཐེ་བ་བྱེད་ཡག་གི་དེ་འདྲ་གོ་སྐབས་རག་ཡ་དང་མཚམས་མཚམས་དཔེར་ན་བྱེད་དགོས་ཡག་གི་དཔེར་ན་དུས་ཚོད་འདྲ་བོ་སླེབས་ཀྱི་རེད་བ། དེའི་སྐབས་སུ་ཆུ་ཚོད་2་ལ་དཔེར་ན་ཐེ་བ་ལས་ཀ་བྱེད་པ་ན་བྱས་ནས་འགྲིག་གི་ཡོད་རེད། ད་དེ་མ་ཡིན་པ། ད་ང་ཚོ་འདུག་པ་ལ་འཛིན་གྲྭ་ལ་འགྲོ་གི་ཡོད་ལ་འཛིན་གྲྭ་གི་མིང་ཙམ་གྱིས་ཁྱེར་ནས་འཛིན་གྲྭ་གི་པེ་ཤག་ཅིག་ཡིན་ལེན་ཡང་སོ་སོ་ལས་ཀ་འགྲོ་དེ་ནས་པེ་ཤག་ཅིག་ཡིན་ལེན་དེ་རྩ་བ་ཉིད་ནས་ཁོ་རང་འདིར་ཆོག་གི་ཡོད་མ་རེད། དེ་ཆོག་གི་ཡོད་མ་རེད། མི་ཆོག་དགོས་པའི་རྒྱུ་མཚན་ལབ་དུས་ང་ཚོ་དེ་གི་རྒྱལ་ཁབ་ནང་གི་ལོ་ཆུ་ཚོད་8་སློབ་གྲྭ་ལ་འགྲོ་གི་ཡོད་ན་སློབ་གྲྭ་དེ་དཔེར་ན་ད་ཉུང་མཐའ་ལ་དཔེར་ན་ཆུ་ཚོད་2་ནས་ཆུ་ཚོད་3་བར་དུ་སློབ་གྲྭ་འགྲོ་དགོས་རེད། ད་དེ་ནས་ཆུ་ཚོད་3་ལ་མར་བཅག་ཚར་བ་ཆུ་ཚོད་5་ལས་ཀ་བྱེད་ཆོག་ད། ད་ཆུ་ཚོད་5་དེ་ལས་ཀ་བྱེད་ཆོག་གི་རེད་དེ། ད་ཆུ་ཚོད་5་ལས་ཀ་བྱེད་ཡ་ང་ཚོ་དུས་ཚོད་ཡོད་མ་རེད་ད། དངོས་གནས་ཡོད་མ་རེད། ཆུ་ཚོད་5་ལས་ཀ་བྱེད་ཡ་གི་དུས་ཚོད་ཡོད་མ་རེད། མེད་དགོས་པའི་རྒྱུ་མཚན་ག་ལབ་དུས་དུས་ཚོད་དེ་གལ་སྲིད་ང་ཚོ་ལས་ཀ་བྱེད་ནས་འགྲོ་བསྡད་པ་ཡིན་ན་ང་ཚོ་སློབ་གྲྭ་འགྲོ་ཡ་དེ་རྩ་བ་ཉིད་ནས་གོ་ཆོད་ཀྱི་ཡོད་མ་རེད། གོ་ཆོད་ཀྱི་མ་རེད། ད་ལས་ཀ་ལ་འགྲོ་བའི་དབང་དུ་བྱས་ན་ལས་ཀ་འགྲོ་རོགས་བ། ལས་ཀ་ཁོ་ར་ད་ཅི་ཡང་མུ་མཐུད་ནས་ལས་ཀ་འགྲོ་འདུག་ཡོད་ན་ཁོ་སློབ་སྦྱོང་བྱེད་ཡ་གི་དཔེར་ན་ད་ཅི་དུས་ཚོད་ཡོད་མ་རེད། ལས་ཀ་ཁོ་རང་བྱེད་ཞོར་བ། དེ་མ་གཏོགས་གཞུང་གིས་དཔེར་ན་མཐུན་རྐྱེན་སྦྱར་བྱས་ནས་སློབ་གྲྭ་ལ་བཏང་གི་ཡོད་ན་སློབ་གྲྭ་འགྲོ་བསྡད་པ་རེད་ལོ། སློབ་གྲྭ་ཁོ་རང་ལ་འགྲོ་བསྡད་ན་རོ་བ་འཚོ་རྟེན་མ་འདང་བ་ཅིག་སོ་སོ་ལ་དཔེར་ན་ཅིག་འཚོ་རྟེན་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་རེད་བསམ་བསམ་རོ་དེ་སེམས་ཁྲལ་ཁྱོན་ནས་དགོས་མ་རེད། གཞུང་གིས་ཟླ་བ་ཟླ་བ་ཚང་ཚོ་སོ་སོ་དངུལ་ཁང་ནང་ལ་པེ་ཤག་ཐག་ཐག་བཏང་རོ་བ། དེ་ཚོ་གཞུང་གིས་ཡང་མཐུན་རྐྱེན་སྦྱར་ནས། གཞུང་གིས་དམིགས་ཡུལ་ག་རེ་བྱས་ནས་ཁྱོད་རང་ཚོ་ལ་མཐུན་རྐྱེན་སྦྱར་ཤག་ང་ཚོ་ལ་མཐུན་རྐྱེན་སྦྱར་ཤག་དེའི་ཕྱོགས་ལ་བསམ་བློ་བཏང་། གཞུང་གིས་ད་དེར་སློབ་གྲྭ་གཏོང་དགོས་པའི་རྒྱུ་མཚན་ག་ལ་འདུག་ད་ལོ་ཆེ་ཆུང་ཡོད་མ་རེད། ད་ང་ཚོ་ཅིག་བོད་རིགས་སྤུན་ཟླ་བོད་པ་འདི་ལ་ག་ཚོད་ཅིག་སླེབས་ཡོད་པ་ན་དང་པོ་སླེབས་པའི་སྐབས་སུ་འདི་སྐད་དེ་ནི་ཨིན་ཇི་ནི་མ་རེད། འཇར་མན་འགྲོ་བ། འཇར་མན་ཡིན་ན་ད་ལྟ་འཇར་མན་དེ་དང་པོ་ང་ཚོ་ད་མགོ་ནས་མཇུག་བར་དུ་སྦྱོང་བརྡར་བྱེད་དགོས་རེད་བ། ད་ཁོང་ཚོས་ང་ཚོ་གི་དཔེར་ན་ཅིག་ང་ཚོ་ལ་སློབ་གྲྭ་ལ་གཏོང་བྱས་ནས་ད་དེ་མཐུན་རྐྱེན་ག་ཆེད་དུ་སྦྱར་དགོས་ལབ་དུས་མ་འོངས་པ་ང་རང་ཚོ་རྐང་པའི་ཐོག་ལ་ད་ཅིག་རྐང་པ་ལངས་ལབ་དུས་རེད་བ། སོ་སོས་དཔེར་ན་ཅིག་གཞུང་གི་འཚོལ་མ་དགོས་པར་སོ་སོ་ལས་ཀ་འཚོལ་ཐུབ་ཡག་གི་རེད་བ། ཅིག་ནུས་པ་འདྲ་བོ་ཅིག་རག་གི་རེད་བསམ་ཚར་འགྲོ་སྐད་ཤེས་སོང་ན་ཨེ་ནས་ཅིག་གཞུང་ལ་སྙན་ཞུ་རྒྱག་དགོས་མ་རེད། ང་ལས་ཀ་མེད། ང་ལས་ཀ་འཚོལ་རོགས་བྱེད་ལབ་དགོས་མ་རེད། སོ་སོ་གི་དཔེར་ན་ཅིག་ད་དེང་སང་ཡིན་ན་དཔེར་ན་ཅིག་དྲ་རྒྱ་དུ་གང་དུ་ཡོད་རེད་བ། ད་ཅིག་དེ་སོང་དེ་ཚོ་ལ་མར་དྲ་ཐོག་ལ་མར་བལྟ་བྱས་ནས་ཁོང་ཚོ་གི་ཁྱབ་བསྒྲགས་བྱེད་ཤུགས་ཆེ་དཔེ་མང་པོ་ཡོད་རེད། ཟ་ཁང་དེ་ལ་ལས་ཀ་ལས་མི་དགོས་འདུག་ཚོང་ཁང་ནང་ལས་ཀ་ལས་མི་དགོས་འདུག་ལས་ཁུངས་ནང་ལས་ཀ་ལས་མི་དགོས་འདུག་ཟེར། དེ་ལ་སོ་སོ་ཅིག་སྐད་དེ་ཚོ་ཡག་པོ་ཅིག་སྦྱངས་ཚར་སོང་ན་གཞུང་ལ་ང་ལ་ལས་ཀ་འཚོལ་རོགས་བྱེད་ལབ་དགོས་མ་རེད། སོ་སོ་རང་གི་སྙན་ཞུ་རྒྱབ་རེད་བ། སོ་སོ་རང་གི་སྙན་ཞུ་རྒྱབ། དེ་ནས་ང་དེ་ནས་ལེ་བེན་སི་ལའུབ་ལབ། ད་ང་ཚོ་གི་ཅིག་འཇར་མན་སྐད་ཐོག་ལས་ན་ད་བོད་སྐད་དེ་ལ་མར་བསྒྱུར་བ་ཡིན་ན། ད་ནི་སྔོན་མ་ནས་བྱས་ན་ད་ལྟ་བར་དུ་སོ་སོ་ལས་ཀ་ལས་ཕྱོགས་ཀྱི་ཉམས་མྱོང་ག་ཚད་ཡོད་མེད། ཤེས་ཚད་ག་རེ་ཡོད་མེད། སྐད་རིགས་ཀྱི་ཐོག་ནས་ཤེས་ཚད་ག་རེ་ཡོད། དེ་ནས་ལས་ཀའི་ཐོག་ནས་ཉམས་མྱོང་ག་ཚད་ཡོད་མེད་དེ་ཚོ་མར་ལ་ཡིག་ཐོག་ཕབ་བྱས་ནས་ཨ་ནི་ལས་ཁུངས་ལ་ཕར་བཏང་ཡ་རེད། ཨ་ནི་ལས་ཁུངས་ལ་བཏང་བྱས་ནས་དཔེར་ན་ཉི་མ་30་མ་གཏོགས་འགོར་གི་མ་རེད། ཉི་མ་30་ནང་ལ་ལན་སླེབས་ཀྱི་རེད། ཁོང་ཚོ་གིས་ཁྱོད་རང་གི་དཔེར་ན་ཅིག་ཉམས་མྱོང་ཤེས་ཚད་ཡོད་དོ་ཅོག་པ་ད་ཡིག་ཐོག་ལ་མར་ཕབ་བྱས་ནས་འཇར་མན་ནང་བྲིས་དགོས་ཀྱི་རེད། དེ་ལ་ང་ཚོ་ད་བི་ཝེར་བུང་ཤི་ར་བེན་ལབ་འདུག་བྱས་ད་སྙན་ཞུ་རྒྱབ་སྟངས་བྱོས་རོགས། སྙན་ཞུ་རྒྱབ་ཚར་བ་དེ་ཕ་གི་ལ་སྦྱིན་བདག་ལ་འབྱོར་ཚར་དུས། སྦྱིན་བདག་གི་མགོ་ནས་མཇུག་བར་དུ་ཀློག་བྱས་ནས་ད་གལ་སྲིད་ང་ཁོ་རང་གི་དཔེར་ན་ཅིག་ཚེ་བདེ་མཆོག་གི་དཔེར་ན་ལས་ཀ་ལས་མཁན་དེ་ཤེས་ཚད་ག་རེ་དགོས་ཀྱི་མེད། ཉམས་མྱོང་ག་རེ་དགོས་ཀྱི་ཡོད་མེད་དེ་གལ་སྲིད་ང་རང་ཚོ་ལ་ཡོད་པ་ཡིན་ན་རོགས། ད་སང་ཉིན་གནངས་ཉིན་ཤོག་ལབ་ནས་ལམ་སང་ཁོང་ཚོ་ཁ་པར་བཏང་དགོས་རེད། དེ་ནས་ང་ཚོ་ད་སྙན་ཞུ་དེ་རྒྱབ་པའི་སྐབས་སུ་ག་དུས་ཡིན་ན་ཅིག་མཐའ་མ་ང་རང་ཚོ་གི་ས་ཡིག་རྒྱབ་ཚར་ན་ས་ཡིག་མ་འོག་དེ་ལ་ངེས་པར་དུ་ཁ་པར་ཨང་གྲངས་དེ་བྲིས་དགོས་རེད། ཁ་པར་ཨང་གྲངས་དེ་བྲིས་བྱས་ནས་དེ་ནས་བྲིས་བཞག་པའི་སྐབས་སུ་ན་སྦྱིན་བདག་གིས་ཅིག་ཡི་གེ་ཐོག་ནས་ཡིག་འབྲེལ་བྱས་བསྡད་པ་ན་ཉི་མ་གསུམ་རེ་བཞི་རེ་འགོར་འགྲོ་གི་རེད། ཁ་པར་ཨང་གྲངས་དེ་སྤྲད་པའི་དབང་དུ་བྱས་པ་ན་ཨ་ནི་སྦྱིན་བདག་གིས་ལམ་སང་ཚུར་ཁ་པར་བཏང་གི་རེད། ཡང་ཁ་ཤས་ཡང་ཁ་པར་ཨང་གྲངས་དེ་འདྲ་བྲིས་ཡ་བརྗེད་འགྲོ་གི་འདུག་ཨ་ནི་ཅིག་ཤོག་གུ་དཀར་པོ་སྒང་ལ་ཡི་གེ་གཅིག་པོ་བྲིས་ནས་ཁ་པར་ཨང་གྲངས་དེ་མ་སྤྲད་པ་ཡིན་ན། ཨ་ནི་སྦྱིན་བདག་གིས་ད་ཅིག་ཁ་པར་ཨང་གྲངས་དེ་འདྲ་འཚོལ་གི་མ་རེད། ལས་ཀ་ང་ཚོ་གིས་འཚོལ་བསྡད་ཀྱི་རེད། སྙན་ཞུ་བརྒྱབ། དེ་སོང་ཙང་ཁ་པར་ཨང་གྲངས་དེ་བྲིས་པ་ཡིན་ན་སྦྱིན་བདག་གིས་ཚུར་ཁ་པར་བཏང་བྱས། ང་ཁྱོད་རང་གི་ད་ལྟ་ལས་ཀ་སྙན་ཞུ་རྒྱབ་ཤོག་གི་སྙན་ཞུ་དེ་འབྱོར་སོང་། དཔེ་ཡག་པོ་འདུག་ཁྱོད་རང་ཉམས་མྱོང་ཡག་པོ་འདུག་ཁྱོད་རང་ཤེས་ཚད་ཡག་པོ་འདུག་ཁྱོད་རང་ང་ཚོ་གི་ད་ལས་ཀ་བྱེད་མཁན་ཚད་དེ་ཆོག་གི་མི་དེ་ངོ་མ་རེད་འདུག་ད་ཁྱོད་རང་ཤོག་ལབ་ནས་ཕར་འགྲོ་རེད་བ། ད་ཕར་འགྲོ་ཚར་དུས་ད་དང་པོ་ང་ཚོ་ཅི་ཡ་ཅི་ཨིན་ཊྲོ་ཌག་ཤན་ལབ་འདུག་ཨིན་ཊྲོ་ཌག་ཤན་ལབ་དུས་ངོ་སྤྲོད་བྱེད་དགོས་རེད་བ། དེ། Selbstvorstellung ལ་ད་ཅི་ང་ཚོ་སོ་སོ་གི་དཔེར་ན་ཅི་ག་རེ་ཡིན་ན་ད་མ་ངོ་སྤྲོད་བྱས་ནས། དེ་ནས་རྒྱལ་ཁབ་ག་ནས་ལུང་པ་ག་ནས་ཡོང་ཡིན། ད་དེ་ཚོ་འགྲོ་བྱས། དེ་ནས་ད་ལྟ་བར་དུ་ཅི་ལས་ཀ་ག་བ་ལ་བྱས་པ་ཡིན། དེ་ནས་སྐད་ཀྱི་ཐོག་ནས་ད་ཤེས་ཚད། སྐད་རིགས་ཐོག་ནས་ད་ཤེས་ཚད་ག་རེ། སྐད་ག་རེ་ཤེས་ཀྱི་ཡོད། ཚང་མ་སྦྱིན་བདག་མཉམ་པོ་ཕར་སྐད་ཆ་བཤད་ནས། དེ་ནས་ད་སྦྱིན་བདག་གིས་ད་ཚང་མ་དེ་བྱས་ཚར་སོང་ན། དེ་ནས་ང་ཚོ་ལ་ད་ཀོན་ཊེག་ལབ་འདུག་ཀོན་ཊེག་ལབ་དུས་སྤྱིར་བཏང་ད་ཅི་དབྱིན་ཇིའི་ཐོག་ལ་ལབ་པ་ན་ཀོན་ཊེག་རེད་བ། ད་ང་ཚོ་དེ་ལ་ནི་ཕེ་ཏྲག་ལབ་རེད་བ། ད་བོད་སྐད་ཐོག་ལ་མར་བཞག་པ་ན་ད་ཅི་ལས་ཀ་བྱེད་མཁན་དང་ལས་ཀ་ལས་མཁན་གཉིས་ཀྱི་བར་ལ་ད་ཅི་མོས་མཐུན་བྱུང་བའི་རེད་བ། ཡིག་ཐོག་ལ་ཕབ་བྱ་ཆོག་གི། དེ་ནི་ང་ཚོ་ད་ཅི་དཔེར་ན་ད་ཡིག་ཆ་ཅིག་རེད་བ། སོ་སོ་ལག་པ་ལ་རག་གི་རེད་བ། དེ་སོང་ད་དེ་སྤྱིར་བཏང་ཁོ་རང་ཅིག་སྦྱིན་བདག་གིས་ན་ད་ང་ཚོ་མར་ཕབ་ཆོག་ཆོག་བཤུ་ཆོག་ཆོག་རེད། འདྲ་བཤུ་བྱེད་ཡ་མ་གཏོགས་སྤྱིར་བཏང་ཁོ་རང་ཚོ་བརྒྱ་ཆ་སྟོང་སྟོང་ཡོད་རེད། ད་མིང་དེ་གཅིག་པུ་བརྗེ་པོ་རྒྱག་ཡ་རེད་བ། ད་དེ་རག་ཚར་བའི་སྐབས་སུ་ཁ་ཤས་ག་རེ་བྱེད་ཀྱི་ལབ་དུས། ད་སྦྱིན་བདག་ཁ་ཤས་ནས་སྦྱིན་བདག་ནང་ལ་ཡག་སྡུག་ཡོད་རེད་བ། སྦྱིན་བདག་སྡུག་པ་དེ་ཚོ་གིས་ད་ད་ལྟ་ཁོང་ཚོ་དེ་ལས་ཀ་ལས་མཁན་མེད་པའི་རྒྱུ་མཚན་གྱིས། འུ་ཐུག་བསྡད་པའི་རྒྱུ་མཚན་གྱིས་དེ་ད་ཁྱོད་རང་བཞག་པ་རེད་མ་གཏོགས། ཁྱོད་རང་དཔེར་ན་ཡུན་རིང་པོ་ཅིག་བཞག་ཡག་གི་དམིགས་ཡུལ་མེད་པ་ཡིན་ན། ལས་ཀ་དེ་མ་ལས་ན་ཡག་པོ་རེད། ག་ལ་དེ་ཟླ་བ་གཅིག་གཉིས་ནས་ད་ཁྱོད་རང་མི་དགོས་ཟེར་ནས་ལས་ཀ་ནས་མར་ཕུད་སོང་ན། ཡང་ལས་ཀ་ལམ་སང་རག་ཡ་དཀའ་ལས་ཁག་པོ་རེད་བ། དེ་སོང་ཙང་དེ་ཡག་པོ་ཅིག་ཀློག་དེ་ལ་ཡག་པོ་ཀློག་བྱས་ནས་ཀུན་འདི་ཀུན་ཕི་རིས་ལབ་དུས། ཀུན་འདི་ཀུན་ཕི་རིས་ལབ་དུས་ག་ལབ་དུས། ལས་ཀ་དེ་དཔེར་ན་ད་2025་ནས་2026་བར་དུ་ཁྱོད་རང་ང་ཚོ་ལས་ཁུངས་ནང་ལ་བཞག་གི་ཡིན་ཟེར་བྲིས་ཡོད་ན། འོ་དེར་མ་སྤྱིར་བཏང་ད་ཀུན་འདི་ཀུན་དེ་ན་བྲིས་ཡོད། ཀུན་འདི་ཀུན་ཕི་རིས་དེ་ནི་སྤྱིར་བཏང་ཕེ་ཏྲག་དང་བཅས་ང་ཚོ་གི་ད་ལྟ་སྦྱིན་བདག་དང་དེ་ཅིག་ལས་ཀ་འཚོལ་མཁན་དང་ལས་ཀ་སྤྲད་མི་གཉིས་ཀྱི་བར་ལ་ད་སྐད་ཆ་བཤད་བྱས་ནས་མོས་མཐུན་བྱུང་བྱས་ནས་མར་ཡིག་ཐོག་ལ་ཕབ་ཆོག་ཆོག་ར། དེ་ངེས་པར་དུ་ཀློག་དགོས་རེད་ད། དེ་ངེས་པར་དུ་མགོ་ནས་མཇུག་བར་དུ་ཀློག་མགོ་ནས་མཇུག་བར་དུ་དཔེར་ན་ཀློག་ཚར་བའི་རྗེས་སུ་སྔ་བའི་ས་ཡིག་རྒྱག་ཡ་རེད་མ་གཏོགས། གལ་སྲིད་སྦྱིན་བདག་གིས་ཚུར་སྤྲད་ཚར་ནས་མིན་ལམ་སང་ཅིག་ཚ་པོ་ཚུད་པའི་རྗེས་ས་ཡིག་རྒྱབ་བྱས་ན། ས་ཡིག་རྒྱབ་སོང་ན་རྗེས་མ་ཁྱོད་རང་ཟླ་བ་གཅིག་གི་ནང་ལ་ད་ཁྱོད་རང་མི་དགོས་རྒྱུགས་ལབ་སོང་ན། ཨོ་མེད་མེད་མེད། ང་གི་ལོ་གཅིག་གི་དཔེར་ན་ལས་ཀ་ཡིན་བསམ་བསམ་འགྲོ་བྱས་དེ་ཆུའི་རྒྱུ་མཚན་གྱི་ས་ཡིག་རྒྱག་ལབ་ན་འགྲིག་གི་ཡོད་མ་རེད་ད། ཨེ་ནས་སྦྱིན་བདག་གིས་ཁྱོད་རང་ལབ་གི་རེད་བ། ཁྱོད་ཡི་གེ་དེ་ཡག་པོ་ཅིག་ག་ཅིག་ཀློག་མེད། ངས་དེ་ན་ལོ་གཅིག་ཁྱོད་ལས་ཀ་སྤྲད་ཡིན་ལབ་མེད་ད། ང་ད་ལྟ་གནས་སྐབས་རིང་མི་ལས་ཀ་ལས་མི་མེད་པའི་རྒྱུ་མཚན་ཁྱོད་རང་བཞག་ཡིན་ཟེར། ཨོ་དེ་འདྲ་བྱས་ན་དཀའ་ལས་འཕྲད་མཁན་དཔེ་མང་པོ་རེད་བ། དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་དཔེར་ན་ཅིག་ལས་ཀ་སྤྲད་མི་དང་ཅིག་ལས་ཀ་ལས་མཁན་དང་ལས་ཀ་སྤྲད་མི་གཉིས་ཀྱི་བར་ལ་དཔེར་ན་ཅིག་ཁ་ཆེམས་བཞག་ཆོག་རེད་བ། མོས་མཐུན་བྱུང་ཆོག་གི་ཡི་གེ་ཅིག་རེད་བ། དེ་ཡི་གེ་དེ་མར་ངེས་པར་དུ་མར་ཀློག་བྱས་ནས་དེའི་ནང་ལ་གླ་ཆ་དེ་ཚོ་ཚང་མ་ག་ཚད་བྲིས་བཞག་རེད་བ། དེ་ནས་དུས་ཚོད་ཡུན་རིང་ཐུང་ག་ཚད་རེད་བཞག་དེ་ཚོ་སྒྲིག་གཞི་དེ་ཚོ་ཚང་མ་མར་ཀློག་དགོས་དེ་གལ་ཆེན་པོ་རེད་ད། སྒྲིག་གཞི་དེ་ཚོ་དཔེ་གལ་ཆེན་པོ་རེད་མ་གཏོགས་དེ་ཚོ་ཡོངས་སུ་རྫོགས་པ་བྲིས་ཡོད་དེ་ན་ད། སྒྲིག་གཞི་ཚང་མ་བྲིས་ཡོད་རེད་དེ། ཟ་ཁང་འདི་གི་ནང་ལ་བསྡད་པའི་སྐབས་སུ་འདི་བྱས་ཆོག་གི་རེད། འདི་བྱས་ཆོག་གི་མ་རེད་ཟེར་ཚང་མ། དེ་ཚང་མ་ངེས་པར་དུ་ང་ཚོ་བློ་ལ་བཟུང་དགོས་རེད་མ་གཏོགས། ཟ་ཁང་ནང་ལས་ཀ་བྱེད་ཀྱི་བྱེད་ཀྱི་སོ་སོ་གི་ནོར་འཁྲུལ་འདྲ་བོ་བྱས་བྱས་ནས་གལ་སྲིད་དེ་ཁྱོད་རང་གིས་དཔེར་ན་ནོར་བ་དང་འཁྲུལ་བ་བྱེད་རྒྱུ་དེ་ཁ་སང་དཔེར་ན་ཡིག་ཐོག་ནང་བཀོད་པའི་སྒྲིག་གཞི་དེ་དང་འགལ་ཡོད་པ་ཡིན་ན་ཁྱོད་རང་ཉི་མ་གཅིག་ནས་ལས་ཀ་ནས་ཕུད་སོང་ན་ཟླ་བ་གཅིག་གི་ཁྱོད་རང་གླ་ཆ་རག་གི་མ་རེད། རེད་བ། དེ་མ་ཡིན་པ་ཁྱོད་རང་ད་ང་རང་ཚོ་གཞུང་གི་གཞུང་རང་གི་ལས་ཀ་དཔེར་ན་སྙན་ཞུ་རྒྱག་ས་ལས་ཀ་ཤོར་ས་དེ་ལ་འགྲོ་སོང་ན་ཁྱོད་རང་ཟླ་བ་གསུམ་ལ་པེ་ཤག་རག་གི་མ་རེད་ད། དེ་ཚོ་ཟླ་བ་གསུམ་པེ་ཤག་རག་གི་མ་རེད། མ་རག་པའི་རྒྱུ་མཚན་ག་ལ་འདུག་ཁྱོད་རང་ལས་ཀ་ཡོད་གི་ཡོད་གི་ལས་ཀ་ལས་ས་དེ་གི་སྒྲིག་གཞི་མ་ཁུར་བའི་རྒྱུ་མཚན་ཁྱོད་རང་ཕུད་ཆོག་རེད་བ། ཨོ་དེ་ཚོ་ཧ་ལས་ཀྱི་བསམ་བློ་ཡག་པོ་བཏང་། ལས་ཀ་ཅིག་འཚོལ་ག་འགྲོ་བའི་སྐབས་སུ་ཅིག་ལས་ཀ་རག་སོང་བསམ་ས་ཅིག་དགའ་སྣང་དང་སྤྲོ་སྣང་འདྲ་བོ་བྱས་ནས་ཧ་ལས་པ་ཚ་བ་ཚུད་པའི་བྱས་ནས་ང་ཚོ་ལམ་སང་བས་དང་འདི་བྱས་རེད་བ། མཚན་རྟགས་རྒྱག་ཆོག་རེད་བ། དེ་རྩ་བ་ཉིད་ནས་མིང་རྟགས་བཀོད་རྒྱུ་ཡོད་མ་རེད་ད། དང་པོ་མགོ་ནས་མཇུག་བར་དུ་ཀློག་རེད་བ། ལས་ཀ་ལས་ས་གི་དཔེར་ན་ལས་ཁུངས་འདི་གི་ཆ་རྐྱེན་ག་རེ་འདུག་མཐུན་རྐྱེན་ག་རེ་འདུག་སྒྲིག་གཞི་ག་རེ་རེད་ཤག་དེ་ཚོ་ཚང་མ་མགོ་ནས་མཇུག་བར་དུ་ཀློག་བྱས་ནས། གལ་སྲིད་སོ་སོས་ཤེས་ཀྱི་མེད་པ་ཡིན་ན། ད་ད་ལྟ་ངེད་ཀྱིས་དཔེར་ན་ས་ཡིག་དེ་རྒྱག་ཐུབ་ས་མ་རེད། ངས་སྦྱིན་བདག་སང་ཉིན་ས་ཡིག་རྒྱག་ཁྱེར་འོང་ལབ་ནས། སོ་སོ་དགའ་བོ་ཉེ་བོ་ངོ་ཤེས་པ་འདྲ་བོ་དེ་ཚོ་ཀློག་རོགས་བྱེད་སྐུ་མཁྱེན། ད་ང་ལས་ཀ་ཅིག་རག་སོང་། ཡིན་ན་ཡང་སྦྱིན་བདག་གཉིས་ང་གཉིས་བར་ལ་སྐད་ཆ་འདྲ་བོ་དེ་འདྲ་བཤད་ནས། ད་ངས་མགོ་ནས་མཇུག་བར་དུ་ཡག་པོ་ཅིག་མགོ་ཚོས་མི་འདུག་ཀློག་རོགས་བྱེད་ལབ། སོ་སོ་དགའ་བོ་ཉེ་བོ་ངོ་ཤེས་པ་ནས་ཅིག་རེད་བ། རྡོ་ཆག་པོ་འཇར་མན་ཡག་པོ་ཀློག་ཤེས་མཁན་དེ་ཚོ་དང་ཀློག་བཅུག་དེ་ནས་དེ་ནང་ཀློག་ཅིག་ཁོས་གི་མར་འགྲེལ་བཤད་བརྒྱབ་ནས་འགྲེལ་བཤད་རྒྱབ་ཆོག་དེ་ཚང་མ་ཡག་པོ་ཅིག་མགོ་ཚོས་རེད་བ། སྔ་བའི་ས་ཡིག་རྒྱབ། དེ་ཟེར་ན་མ་འོངས་པ་དཀའ་ངལ་འཕྲད་ཡ་ཁྱོན་ནས་ཡོད་མ་རེད། ག་ལ་དུས། ཡིག་ཐོག་ལ་མར་བཀོད་བྱ་རྒྱུ་གི་སྒྲིག་གཞི་དེ་ཚོ་ནི་རྩ་བ་ཉིད་ད་སོ་སོ་དམིགས་སུ་བཀར་བྱས་ནས་དེ་དང་དཔེར་ན་སྒྲིག་གཞི་དེ་འགལ་བའི་ལས་ཀ་བྱས་ན་མ་གཏོགས་མ་ཤེས་པའི་སྒོ་ནས་སྒྲིག་གཞི་དེ་འགལ་ཡོད་མ་རེད། ག་ལ་དུས་སོ་སོ་ལ་ཅིག་དགའ་བོ་ཉེ་བོ་དང་གྲོགས་པོ་གྲོགས་མོ་གི་འགྲེལ་བཤད་རྒྱག་ཚར་ཡོད་རེད་དེ། ཁྱོད་རང་གིས་དཔེར་ན་མ་ཤེས་པའི་རྒྱུ་མཚན་གྱིས། ཅིག་སོ་སོ་དགའ་བོ་ཉེ་བོ་གྲོགས་པོ་གྲོགས་མོ་ལ་འགྲེལ་བཤད་རྒྱག་རོགས་གྱིས། སྐུ་མཁྱེན་སྐུ་མཁྱེན། ང་ལ་ལས་ཀ་ཅིག་རག་རག་སོང་རེད། ད་ཡང་ལས་ཀ་འདི་གི་སྒྲིག་གཞི་ག་རེ་ཡོད། ལས་ཀ་འདི་གི་དཔེར་ན་ག་རེ་ཅི་ཡོད། ང་རང་ཚོ་གི་དཔེར་ན་ལས་ཀ་འདི་གི་སྟེང་ལ་མཐུན་རྐྱེན་ག་རེ་འབྱོར་གི་ཡོད་མེད་རེད་བ། ང་ཚོ་ལ་ད་ཅིག་ཐོབ་ཐང་ག་རེ་ཡོད་མེད་དེ་ཚོ་ཚང་མ་ད་མགོ་ནས་མཇུག་བར་དུ་ཡག་པོ་ཅིག་ཀློག་དགོས་རེད་མ་གཏོགས། ཨེ་ནས་ས་ཡི་འདྲ་བ་ཅིག་ཆར་པ་ཆུ་བའི་རྗེས་ལ་དེ་ནས་ལས་ཀ་ལས་མ་འདིའི་ནང་ལ་ཐོབ་ཐང་དེ་ཚོ་མ་རག་རེད་བ། ཐོབ་ཐང་ཚོ་ཡུལ་ཕྱོགས་དེ་ཚོ་གླེང་མ་ཤེས། གླེང་མ་ཤེས་པ་ནི་སྒྲིག་གཞི་ནང་ཡོད་པའི་རྒྱུ་མཚན་གྱིས་ཁོང་ཚོ་གིས་སྤྲད་ཀྱི་མ་རེད། ད་ཁ་ཤས་སོ་སོ་གིས་ཧ་གོ་བྱས་ནས་འགྲོ་དགོས་ལེན་དགོས་ཀྱི་རེད། རེད་བ། དེ་སོང་ཙང་ག་ལ་དུ་ཡིག་ཐོག་ལ་མ་བྱས་ནས་སྤྲད་དགོས་པའི་རྒྱུ་མཚན་ག་ལ་སོ་སོ་ཀློག་དགོས་ཀྱི་རེད་བ། སོ་སོ་ཀློག་བྱས་ནས་ཞུ་དགོས་ཀྱི་རེད། ང་ལ་འདི་དགོས་ཀྱི་འདུག་ང་ལ་འདི་དགོས་ཀྱི་འདུག་སོ་སོ་ལ་དཔེར་ན་ཐོབ་ཐང་ཡོད་རྒྱུ་དེ་ཚོ་ལེན་དགོས་ཀྱི་རེད་མ་གཏོགས། ཕར་ཕྱོགས་ཁྱོད་རང་ལ་ཁྱོད་རང་གི་ཐོབ་ཐང་འདི་རེད་ད་ཟེར་ནས་དེ་སྤྲད་དེ་ཕྱི་རྒྱལ་ལ་དཀོན་པོ་ཡོད་རེད་ད། དེ་སོང་ཙང་དེ་ཚོ་ལ་མང་ཆེ་ཡིག་ཐོག་ལ་འགྲོ་དགོས་ཀྱི་རེད། ཚང་མ་ཡིག་ཐོག་ལ་མར་འགྲོ་དགོས་དུས་ཡིག་ཐོག་ལ་འགྲོ་དུས་ཡི་གེ་དེ་ངེས་པར་དུ་ཡག་པོ་ཀློག་ཤེས་དགོས་རེད་བ། དེ་ནས་ཡི་གེ་དེ་ཡག་པོ་ཀློག་ཚང་མ་ཧ་གོ་ཚར་བ། དེ་ནས་སྒྲིག་གཞི་རེད། ཐོབ་ཐང་རེད། དེ་ནས་ལས་ཀ་དེ་གི་དཔེར་ན་དུས་ཚོད་ཡུན་རིང་ཐུང་ཚང་མ་མགོ་ནས་མཇུག་བར་དུ་མར་མགོ་ཚོས་ཚར་སོང་ན། དེ་ནས་ད་དངོས་གནས་འདོད་པ་ཚིམ་པ་བྱུང་སོང་། དེ་ནས་ས་ཡིག་རྒྱབ་ཤོག་ར། དེ་ནས་མ་འོངས་པར་དཀའ་ངལ་འཕྲད་ས་ཁྱོན་ནས་ཡོད་མ་རེད། ད་དེ་མ་གཏོགས་ང་ཚོ་འདི་བ་ལ་ཡོད་རེད་ཡ། བོད་པ་དེ་འདྲ་ཡོད་རེད། ད་ཅིག་མང་པོ་ཡོད་རེད་སྙིང་རྗེ། ད་ཧ་མ་གོ་རྒྱུ་མཚན་རེད་ད་ཅིག་ད་དེའི་རྒྱུ་མཚན་ངས་ད་ལྟ་ཅིག་མར་འགྲེལ་བཤད་རྒྱབ་ཤོག་ལ་མ་གཏོགས། སྤྱི་བཏང་ཡིན་སོང་ན་ད་ང་ཚོ་ཚོགས་པ་ཡོད་རེད། ཚོགས་པ་ཚོགས་གཙོ་ཡོད་རེད། ཨེ་ནས་ཚོགས་གཞོན་ཡོད་ལབ་རེད། འདྲ་མི་འདྲ་ཡོད་རེད། ད་དེ་ཚོ་གིས་ཅིག་བོད་རིགས་ཚོགས་པའི་ཚོགས་པ་འདྲ་བོ་ཅིག་ཚོགས་འདུ་འདྲ་བོ་ཚོགས་པའི་སྐབས་སུ་ཚོགས་འདུ་དེའི་ནང་ལ་མར་འགྲེལ་བཤད་རྒྱབ་བྱས་ན་ཚང་མ་གིས་གོ་འགྲོ་གི་རེད། ཚང་མ་ལ་ཕན་འགྲོ་གི་རེད་བ། ཨོ་ད་དེ་འདྲ་འདྲ་བོ་བྱས་རེད། དེ་ནས་སྤྱི་བཏང་ངོ་ལ་ད་ཅི་ཡུ་རོབ་ནང་ལ་བཞུགས་ཆོག་ཡིན་ན་རེད། ནུབ་ཕྱོགས་རྒྱལ་ཁབ་ནང་དུ་དཔེར་ན་བཞུགས་ཆོག་ཡིན་ན་རེད། སྤྱི་བཏང་ཕྱིའི་རྒྱལ་ཁབ་ནང་ལ་ལས་ཀ་བྱས་ནས་སོ་སོ་ལ་ལས་ཀ་ཡོད་པའི་སྐབས་སུ་ལས་ཀ་དེ་ག་འདྲ་བྱས་ནས་རག་གི་ཡོད་མེད། ལས་ཀ་དེ་ག་འདྲ། དེ་ང་རང་ཚོ་བོད་རིགས་སྤུན་ཟླ་གཅིག་གི་བརྒྱུད་ནས་གཅིག་གཅིག་བརྒྱུད་ནས་གཅིག་གཅིག་བརྒྱུད་ནས་གཅིག་བྱས་ནས་ཚང་མ་ལ་མར་དངོས་གནས་ཁོ་རང་གསལ་བཤད་དང་འགྲེལ་བཤད་རྒྱབ་དེ་འདྲ་བྱས་པ་ཡིན་ན་རེད་བ། ཨེ་ནི་ང་རང་ཚོ་ཅིག་ཕྱིའི་རྒྱལ་ཁབ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ནང་དེ་ལས་ཀ་མེད་ཆོག་དཔེར་ན་ཅིག་ཉུང་དུ་འགྲོ་ཡ་གི་ཨེ་ནི་ག་ལ་དུ་ཕན་ཐོགས་ཆེན་པོ་ཡོད་རེད་བ། དེ་སོང་ན་ཅིག་ད་བོད་རིགས་ཚོགས་པའི་ཚོགས་པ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 ་ཟེར་ན་ང་ཚོ་སྤྱིར་བཏང་ཡུ་རོབ་རྒྱལ་ཁབ་ནང་ལ་ཚོགས་པ་ཕྱོགས་བཞི་མཚམས་བརྒྱད་ལ་ཡོད་རེད། ཕྱོགས་བཞི་མཚམས་བརྒྱད་ལ་ཡོད་པའི་སྐབས་སུ་ཚོགས་པ་དེ་གི་ད་ལས་འགན་དཔེར་ན་གལ་ཆེ་ཤོས་ཅིག་ག་རེ་ཆགས་ཀྱི་ལབ་དུས། ཅིག་དམིགས་བསལ་གྱི་ཚོགས་པའི་ཐོག་ནས་ང་ཚོ་དཔལ་འབྱོར་ཐོག་ནས་ད་ཅིག་རྒྱབ་སྐྱོར་བྱེད་ཐུབ་པའི་དེ་འདྲ་ཡོད་ཁོ་རང་མ་རེད། ཚོགས་པ་ལ་ད་ཅིག་ཚོགས་པ་གསར་པ་གསར་རྐྱང་རེད། དེ་སླེབས་ཚར་ནས་ད་བཙུགས་རྒྱུ་རེད། ཁ་ཤས་ད་ཅིག་ཁྱོན་ནས་ཡོང་གི་མེད་ནས་ལོ་26 27 28ཀྱི་ཚོགས་པ་འགྲོ་རྒྱུ་དེ་འདྲ་ཡོད་རེད་དེ། ད་ད་ལྟ་ཚོགས་ཁང་མེད་ཀྱོག་དེ་ནས་ཅིག་ཚོགས་འདུ་ཚོགས་ས་གི་དཔེར་ན་ཅིག་ཁང་པ་མེད་ཀྱོག་དེ་འདྲས་ད་ཅིག་ཚོགས་པ་མང་པོ་ཡོད་རེད། ད་དེ་སོང་ལ་དཔལ་འབྱོར་གྱི་ཐོག་ནས་གལ་སྲིད་རྒྱབ་སྐྱོར་བྱེད་མ་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་ཅིག་ང་ཚོ་གི་དཔེར་ན་ཅིག་བོད་རིགས་ཚོགས་པའི་ཚོགས་འདུ་འདྲ་བོ་ཅིག་ཚོགས་པའི་སྐབས་སུ་དེའི་ནང་ལ་ང་རང་ཚོ་གི་བོད་རིགས་སྤུན་ཟླ་ལ་ཕན་ཐོགས་ཡ་གི་དཔེར་ན་ཅིག་སྐད་ཆ་བཤད་ཡ་རེད། ཡིན་གཅིག་མིན་གཅིག་ཚོགས་གཙོ་དང་ཚོགས་གཞོན་ཡིན་དགོས་ཡ་གལ་ཡོད་མ་རེད། ཚོགས་འདུ་ལ་འགྲོ་མཁན་གྱི་དཔེར་ན་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་རེད་བ། སུ་ལ་དཔེར་ན་སོ་སོ་ལ་ཉམས་མྱོང་སོ་སོ་གི་ལས་ཀ་ཐོག་ནས་ཉམས་མྱོང་ཡོད་ཀྱོག་ག་རེ་ཡོད་ན་དེ་ཕར་མི་མང་དཀྱིལ་ལ་མར་གསལ་བཤད་བྱས་ནས་ང་ལ་སྐད་ཆ་ཅིག་བཤད་ཡོད་ལབ་སོང་ན། བོད་རིགས་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་གྱིས་ཡང་ཁྱོད་ཚོགས་གཙོ་དང་ཚོགས་གཞོན་མ་རེད། ཁྱོད་མི་མང་དཀྱིལ་ལ་སྐད་ཆ་བཤད་ཆོག་མ་ལབ་མ་རེད་བ། དེ་སོང་ན་བསམ་ཚུལ་བཏོན། བསམ་ཚུལ་བཏོན་ནས་དེ་ཁྱོད་རང་ཚོ་ད་ལས་ཀ་བྱེད་མཁན་དེ་འདྲས་ང་ལས་ཀ་འདི་འདྲས་འདི་འདྲས་བྱེད་ཀྱི་ཡོད། ལས་ཀ་འདི་བྱས་པ་ན་ཡག་པོ་འདུག་དེ་ལ་ཐོབ་ཐང་འདི་འདྲས་འདུག་དེ་འདྲས་ལས་ཀ་དུས་ཚོད་ཡུན་རིང་དུ་དུས་ཚོད་རེད་ཤག་དེ་ནས་དེ་ག་ད་འདི་འདྲས་འདྲ་བོ་ཆ་ཚང་མགོ་ནས་མཇུག་བར་དུ་མར་འགྲེལ་བཤད་འདྲ་བོ་རྒྱབ་བྱས་པ་ན་དེ་ནས་ད་ད་ལྟ་དཔེར་ན་ལས་ཀ་འཚོལ་བསྡད་མཁན་ལས་ཀ་མ་རག་གི་སྒོ་ནས་བོད་པ་དེ་ཚོ་ལ་ཅིག་ལས་ཀ་འཚོལ་ཡག་གི་དཔེར་ན་ཡང་ཡང་བསྐྱར་དཔེར་ན་གོ་སྐབས་འཚོལ་ཡག་གི་དེ་གོ་སྐབས་ཅིག་རག་གི་རེད་བ། ང་ཚོ་གི་གསལ་བཤད་བྱས་པའི་སྐབས་སུ་ཕན་ཐོགས་གི་རེད་བ། ཨོ་དེ་འདྲ་བྱེད་དགོས་ཀྱི་རེད། དེ་སོང་ཙང་ད་ཅིག་མདོར་བསྡུས་ནས་དཔེར་ན་ད་དེ་བྱས་པ་ན་ང་ཚོ་གི་ད་ཅིག་ལས་ཀ་བྱེད་པའི་སོ་ཀོན་ཊེག་ཅིག་རེད། དེ་ཡག་པོ་ཅིག་ངེས་པར་དུ་ཀློག་དགོས་ཀྱི་རེད། དེ་ད་ཅིག་ཕན་ཚུན་ལས་ཀ་བྱེད་མཁན་དང་ལས་ཀ་སྤྲད་མཁན་གཉིས་ཀྱི་བར་ལ་ད་མོས་མཐུན་བྱུང་ཆོག་གི་ཡིག་ཆ་ཅིག་རེད་བ། ཡིག་ཆ་ཅིག་མར་ཤོག་ཅིག་ག་ཤོག་གོ་དེ་ཡིག་ཐོག་ལ་མར་ཕབ་བྱས་ནས་སྤྲད་ཀྱི་རེད་བ། དེ་ཡག་པོ་ཅིག་ཀློག་དེ་མ་ཀློག་བར་དུ་ས་ཡིག་རྩ་བ་ཉིད་ནས་རྒྱག་རྒྱུ་མ་རེད་མ་གཏོགས། ཡིན་ན་མ་འོངས་པ་དཀའ་ངལ་འཕྲད་ས་སོང་ན་ཡིག་ཐོག་ལ་ཆ་ཚང་ཡོད་པ་ཅིག་སོ་སོ་མགོ་མ་ཚོས་པའི་རྒྱུ་མཚན་གྱིས་ཅིག་ནོར་བ་དང་འཁྲུལ་བ་བྱས་པ་ཡིན་ན་གྱོང་དེ་སོ་སོ་ལ་རག་གི་རེད་མ་གཏོགས། ཨ་ནི་སྦྱིན་བདག་ལ་ང་ཚོ་ཡང་ཅིག་ཡར་དཔེར་ན་སྐྱོན་བརྗོད་བྱེད་ས་དང་སྦྱིན་བདག་ལ་འཁྲུག་པ་རྒྱག་ས་ཡོད་མ་རེད་ད། སྦྱིན་བདག་གིས་ཁྱོད་རང་ལ་དེ་ནི་ཤོག་བུ་དེ་ཁྱོད་ཡག་པོ་ཅིག་ག་ཅིག་ཀློག་མེད། ཤོག་བུ་དེ་ན་ཆ་ཚང་མར་འཁོད་འདུག་བ། ཁྱོད་གལ་སྲིད་ཤོག་བུ་དེ་མགོ་ནས་མཇུག་བར་དུ་ཀློག་ཤེས་ཀྱི་མེད་པ་ནི་ཁྱོད་ས་ཡིག་ག་རེ་ཞིག་རྒྱག་ཡིན་ལབ་སོང་ན། ནོར་འཁྲུལ་ཚང་མ་སོ་སོ་རེད་ད། དེ་སོང་ཙང་ཕྱི་རྒྱལ་ནང་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ད་ཅིག་ལས་ཁུངས་ནང་ལ་ལས་ཀ་ཅིག་ལས་ཀ་ག་རེ་བྱེད་ཀྱི་ཡོད་ན་རེད། ལས་ཀ་འཚོལ་བའི་དབང་དུ་བྱས་པ་ན། ལས་ཀ་དང་པོ་འཚོལ་ཅིག་སྦྱིན་བདག་མཉམ་པོ་སྐད་ཆ་བཤད་ཚར་བའི་སྐབས་སུ་ཕན་ཚུན་གཉིས་ཆའི་བར་ལ་ད་ཅིག་སྐད་ཆ་བཤད་ནས་མོས་མཐུན་བྱུང་བ་ཡིན་ན་རོ། ངེས་པར་དུ་ཡོངས་སུ་རྫོགས་པ་མགོ་ནས་མཇུག་བར་དུ་སྦྱིན་བདག་གིས་ལབ་ཀྱི་མ་རེད་ད། ཡིག་ཐོག་མར་ཤོག་བུ་ཅིག་སྤྲད་ཀྱི་རེད། ད་ཁྱོད་རང་དེ་ས་ཡིག་རྒྱབ་ཨེ་ལས་ཀ་ཤོག་ལབ་ཀྱི་རེད། དེ་སོང་དེ་ངེས་པར་དུ་ཡག་པོ་ཅིག་ཀློག་དགོས་དེ་ཧ་ལས་ཀྱི་ངོས་ནས་གལ་ཆེན་པོ་རེད་ཞུ་ཡ་རེད་བ། ཨོ་ད་དེ་འདྲ་རེད། དེ་ནི་ད་ཅིག་རྒྱ་གར་ཡིན་ན་རེད། དེ་ནི་བལ་ཡུལ་ཡིན་ན་རེད། ད་ག་ནས་ཡིན་ན་ད་ད་ལྟ་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ཅིག་ཕྱི་རྒྱལ་ལ་ད་ཅིག་པེ་ཤག་སྤྲད་ནས་ད་ཕེབས་ཡག་གི་དཔེར་ན་རྩིས་འདྲ་བོ་བྱེད་ཀྱི་ཡོད་ན་ད་ད་ལྟ་རིང་ཏོག་གནས་སྐབས་རིང་མ་ཕེབས་ན་ཡག་པོ་འདུག་མ་གཏོགས། ཨེ་ནི་ང་ཚོ་རྒྱལ་ཁབ་ནང་ལ་ཐར་ཡག་གི་རྩ་བ་ཉིད་ནས་ཁོ་ར་ད་ཅིག་ས་ཁོ་ར་མི་འདུག་ད་དངོས་གནས་མི་འདུག་ཕྱོགས་བཞི་མཚམས་བརྒྱད་ལ་དམག་མི་གིས་བཀག་དེ་བྱས་ནས་སྤྱིར་བཏང་ཁོ་ར་ད་ཅིག་ཁ་སང་ངོ་མ་ད་དེ་ནད་གཞི་འདི་འགོ་བཙུགས་ནས་བྱས་ནས་སྐྱབས་བཅོལ་སྤྱིར་བཏང་ཕྱིའི་རྒྱལ་ཁབ་ཕྱོགས་བཞི་མཚམས་བརྒྱད་ག་བ་ཡིན་ན་ཨ་ནི་ཅིག་སྐྱབས་བཅོལ་ཚུར་ཡོང་ཡས་ཀྱི་དེ་གོ་སྐབས་འདྲ་བོ་ཅིག་རེད། དེ་ཐོག་ལ་ཧ་ལས་ཀྱི་དཔེར་ན་ད་ཅིག་འགལ་རྐྱེན་ཆེན་པོ་ཅིག་འཕྲད་བསྡད་ཡོད་རེད། ད་དངོས་གནས་རེད། ཧ་ལས་ཀྱི་དཔེར་ན་ད་བཀག་སྡོམ་དེ་དམ་དྲག་ཆེན་པོ་ཞེ་པོ་ཅིག་བྱེད་དགོས་རེད། ཕྱོགས་བཞི་མཚམས་བརྒྱད་ས་མཚམས་ཡོངས་སུ་རྫོགས་པ་ལ་པུ་ལི་སི་བཞག་དེ་ནས་གནམ་ཐང་ཡིན་ན་དཔེར་ན་གནམ་ཐང་རང་ནས་དེ་ཁྱོན་ནས་ཁོ་ར་ཕར་ཁ་ཐུག་ཁོ་ར་བཏང་བཞག་ཡོད་ར། དེ་བྱས་སོང་ན་དེ་ནས་ཅིག་མི་བཏང་མཁན་ཅིག་དེ་ཚོ་ལ་པེ་ཤག་སྤྲད་ཆོག་དེ་ཚོ་པེ་ཤག་འཕྲོ་བརླག་ད་ཁ་ཤས་དངོས་གནས་ཁོ་ར་ཅིག་ཕྱི་རྒྱལ་ཁབ་ལ་འགྲོ་བྱས་ནས་དམིགས་ཡུལ་འཁྱེར་ནས་ད་ཅིག་ནང་གི་པེ་ཤག་ཡོད་དོ་ཅོག་པ་ཅིག་ཡ་ཕ་མ་གི་པེ་ཤག་ཡོད་དོ་ཅོག་པ་དེ་ཚོ་ཚང་མ་ཕྱི་རྒྱལ་གྱི་བཏང་མཁན་གྱི་དེ་ཚོ་ལ་སྤྲད་བྱས་ནས་དེ་ནས་སོ་སོ་གི་དམིགས་ཡུལ་དེ་མ་འགྲུབ། འདི་ལ་སླེབས་འདི་ལ་རྒྱབ་སྐྱོར་ཞུ་ཡ་གོ་སྐབས་མ་རག་ཕར་ལོག་གནམ་གྲུ་ཊི་ཀེ་ཊི་དེ་ཚོ་ཚང་མ་འཕྲོ་བརླག་འགྲོ། དེ་ནས་ཕ་གི་ལ་ཅིག་ཕྱི་རྒྱལ་བཏང་མཁན་དེ་ཚོ་མི་ཡག་པོ་ཅིག་མེད་པ་མ་གཏོགས་བྱས་ན་པེ་ཤག་སྤྲད་ས་མཁན་དེ་ཚོ་ཚང་མ་ཆ་ཚང་འཁྱེར་ནས་དེ་ནས་ད་ཅིག་བྲོས་འགྲོ་མཁན་དེ་འདྲ་སྔོན་མ་མང་པོ་བྱུང་རེད་བ། དེ་འདྲ་བྱུང་མི་སྲིད་པ་མ་རེད། དེ་སོང་ཙང་གཟབ་གཟབ་བྱས་ནས་ད་ད་ལྟ་རེ་ང་ཚོ་རྒྱལ་ཁབ་འདི་ནང་ཅིག་སྐྱབས་བཅོལ་ཞུ་ཡ་ལ་ཡོང་ལ་མ་ཡོང་ན་ཡག་པོ་འདུག་བསམ་བསམ་འདྲ་བོ་ཅིག་དེ་སྤྱིར་བཏང་ངའི་བསམ་ཚུལ་འདྲ་བོ་ཅིག་ཡིན། ག་ཟེར་དུས་དེ་སྤྱིར་བཏང་ད་ཅིག་བར་ཆད་སྔོན་འགོག་ལ་དོ་བར་ཆད་མ་འཕྲད་པའི་སྔོན་དུ་དེ་འདྲ་འདྲ་བོ་གསལ་བཤད་བྱས། ད་རྗེས་མ་ལམ་ཁ་དེ་ཡག་པོ་འདྲ་བོ་ཞིག་ཐོན་དེ་སྤྱིར་བཏང་ནམ་རྒྱུན་ནང་བཞིན་ཡང་ཅིག་སྐྱབས་བཅོལ་དཔེར་ན་ཅིག་འགྲོ་ལམ་ལམ་ཁ་འདྲ་བོ་ཅིག་ཕྱེ་བྱས་ནས་དེ་འདྲ་ཡིན་སོང་ན་དེ་ནས་ད་ཅིག་དཔལ་འབྱོར་བསྡུ་སྒྲུབ་བྱེད་ཡ་ཆེད་དུ་ཕྱི་རྒྱལ་ལ་ཡོང་བྱས་ནས་ཨ་འདི་འདྲ་བྱས་ན་ད་ང་ཚོ་རྒྱལ་ཁབ་ནང་ལ་སླེབས་སོང་ཟེར་ན། ད་བོད་རིགས་སྤུན་ཟླ་ངོས་ནས་སུ་ཡིན་ན་རེད། ས་ཕྱོགས་འདིའི་ཐོག་ལ་དངོས་གནས་ད་གོམ་པ་བརྒྱབ་ནས་རྐང་པ་དེ་བཞག་ཚར་སོང་ཟེར་ན་ཨ་ནི་སེམས་ཁྲལ་རྩ་བ་ཉིད་ནས་དགོས་མ་རེད། དེ་ནི་ང་རང་དེ་ལ་ཡོད་རེད། དེ་ནི་ཅིག་ཡར་མར་སྐྱབས་བཅོལ་ཞུ་ཆོག་རེད། ཁང་པ་དེ་ཁང་པ་ཞུ་ཆོག་རེད། སྐྱོབ་གསོ་ཞུ་ཆོག་རེད། སློབ་གྲྭ་ཞུ་ཆོག་རེད། དེ་ཡིན་ན་ད་ད་ལྟ་ངོས་ནས་ཏོག་ཙམ་མ་ཕེབས་བྱས་ནས་ཚང་མ་ལྷོད་ལྷོད་བྱས་ནས་བཞུགས་བསྡད་ན་ཡག་པོ་འདུག་ལོ། ཨ་ནི་རྗེས་མ་ལམ་ཁ་དེ་སྒོ་འདྲ་བོ་ཕྱེ་བའི་དབང་དུ་བྱས་རྗེས་མ་ཡིན་ངས་མ་བོད་སྐད་ཐོག་ནས་མར་འགྲེལ་བཤད་རྒྱག་དགོས་རེད་བ། འགྲེལ་བཤད་རྒྱབ་བྱས་འདི་ནས་ཁྱོད་རང་ཚོ་ཡང་ཅིག་ཡོང་ཡག་གི་འདོད་པ་ཡོད་ན་ཡོང་བྱས། འདི་ནས་ད་ང་ཡོད་ས་དེ་ལ་ཨོ་སི་ཀྲི་ཡ་ལབ་ཀྱི་རེད། ས་ཆ་འདིའི་ཐོག་ལ་སླེབས་པ་ཡིན་ན་འདི་ནས་ཁྱོད་རང་ཚོ་ང་ལ་འབྲེལ་བ་བྱས་བྱས་ན་འགྲིག་གི་རེད། ད་ཅི་ལ་མང་ཆེ་ང་ལ་བསམ་གྲུབ་ལབ་ཀྱི་རེད། ངའི་མིང་ལ་བསམ་གྲུབ་ལབ་རེད། དེ་ནས་བསམ་གྲུབ་ག་པར་ཡོད་རེད། དེ་མ་གཏོགས་ད་ཅི་བོད་རིགས་ཚོགས་པ་ཅིག་ཡོད་རེད་དེ། བོད་རིགས་ཚོགས་པ་དེ་གིས་ད་ལྟ་བར་དུ་ང་ཚོ་བོད་པ་རྐང་གཅིག་ལ་བེད་སྤྱད་དང་ཅི་སྐྱབས་བཅོལ་རོགས་སྐྱོར་དང་འདིའི་ཕྱོགས་ལ་ད་ལས་ཀ་ཅི་ཡོད་མ་རེད་ལབ་ན་རྩ་བ་ཉིད་ནས་ཁོ་རང་ད་མ་འགྲིག་པ་གང་ཡང་ཡོད་མ་རེད། དེ་སོང་ན་ད་ང་རང་དེ་ལ་ཅི་སྤོབས་པ་འདྲ་བོ་བྱས་ནས་བཤད་ཆོག་དེ་ལ་ད་གཅིག་གིས་འདི་གི་སྐད་རིགས་དེ་ནས་ཡོངས་སུ་རྫོགས་པ་ཐབ་ཚང་དང་མགོ་ནས་མཇུག་བར་དུ་ད་མཐར་ཕྱིན་ཆོག་ག་པར་ཡིན་ན་བཤད་དགོས་ན་བྲིས་དགོས་ན་འཇོག་དགོས་ན། ལས་ཁུངས་ལ་འགྲོ་དགོས་ན་རེད། ག་པར་ལ་ཁྲིམས་ལ་གཏུགས་པ་ཡིན་ན་ག་པར་ཡིན་ན་ད་ང་ཚོ་བོད་རིགས་སྤུན་ཟླ་ལ་འདིའི་རྐང་དཔེར་ན་ས་ཐོག་འདིའི་ཐོག་ལ་ད་གོམ་པ་བརྒྱབ་ཚར་སོང་ན་དཀའ་ངལ་ག་རེ་འཕྲད་སོང་ན་ད་དཀའ་ངལ་སེལ་ཡག་གི་དཔེར་ན་ཐབས་ལམ་འདི་100%་ནས་100་ངས་སྟོན་ཐུབ་ཀྱི་རེད་ལ། ང་རང་གི་ད་ལྟ་བར་དུ་སྟོན་འདོད་འདྲ་བོ་ཅིག་འདི་ཡིན་རེད་བ། དེ་མ་གཏོགས་ད་ད་ལྟའི་རིང་ཏོག་ཙམ་ཅིག་མ་ཕེབས་ན་ཡག་པོ་འདུག་བསམ་བསམ་འདྲ་བོ་ཞིག་འདུག་ག་ལོ་དང་འདས་ལ་ཕེབས་ཚར་ནས་ང་ཚོ་རྒྱལ་ཁབ་འདི་ནང་ལ་རྩ་བ་ཉིད་ནས་ཁོ་རང་གོམ་པ་རྒྱག་ས་གི་ལམ་ཁ་མེད་པ་བཟོ་ཚར་རེད། ཕྱོགས་བཞི་མཚམས་བརྒྱད་ལ་དེ་ནས་ཉེན་རྟོག་པས་ད་བཀག་སྡོམ་བྱས་ནས་བཀག་གི་ཡོད་རེད། དེ་ནས་ས་མཚམས་དེ་ཚོ་ཡིན་ན་ས་མཚམས་དཔེར་ན་རྒྱལ་ཁབ་གཉིས་རེ་གསུམ་རེ་ཁ་མཐུན་བྱས་ནས་རྒྱལ་ཁབ་གཉིས་གསུམ་གྱི་པུ་ལི་སི་དཔེར་ན་མཉམ་རུབ་བྱས་ནས་དཔེར་ན་ཁྱོན་ནས་ཁོ་རང་འགྲོ་ས་མེད་ས། ཨ་ནི་འོ་དེ་འདྲ་བྱས་བཟོས་ཀྱང་དེ་སོང་ཙང་ད་ཅི་ད་ལྟ་ཡོང་བས་ན་པེ་ཤག་དེ་ཚོ་འཕྲོ་བརླག་རེད་མ་གཏོགས་དེ་ནས་ཕན་ཐོགས་རྩ་བ་ཉིད་ནས་ཁོ་རང་མི་འདུག་འོ་དེ་ཞུ་ཡ་རེད་བ། འོ་དེ་ཞུ་ཡ། ད་དེ་ལས་ཐ་མ་ག་རེ་བྱས་ད་ཁ་སང་ཡག་ཤོས་ཅིག་ག་རེ་བྱས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་དེ་ནས་ཟླ་བ་ཚེ་རིང་གི་དེ་ནས་བུ་མོ་དེ་གི་ད་སྨན་རྩིས་ཁང་ཅིག་ང་རང་ཚོ་ལྡི་ལི་ལ་དེ་ནས་བོད་གཞུང་སྨན་རྩིས་ཁང་ཟེར་དེའི་ཉེ་འགྲམ་དེ་ལ་མོ་རང་གི་མིང་ཐོག་ལ་ད་ཅིག་སྨན་རྩིས་ཁང་དེ་འདྲ་བརྒྱབ་བྱས། ཨ་ནི་སྨན་བཙོང་དེ་འདྲ་བྱེད་ཡས་ཀྱི་དཔེར་ན་ད་ཅིག་དེ་ག་ལ་ད་སྤྱི་རྒྱུ་སྒེར་བདག་བྱས་ལབ་དོ། སྤྱི་རྒྱུ་སྒེར་བདག་བྱེད་རྒྱུ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་དངོས་གནས་ཅིག་ད་ག་དུས་ཡིན་ན་ཅིག་འཇིགས་པ་མེད་པ་ཞུམ་པ་མེད་པ་ཆགས་པ་མེད་པ་སྡང་བ་མེད་པའི་སྒོ་ནས་དངོས་གནས་ཁོ་རང་ཅིག་གཤིས་རྒྱུད་དྲང་པོའི་ངོས་ནས་དངོས་གནས་ཅིག་བཤད་ཕོད་མཁན་ཅིག་དང་དངོས་གནས་ཁོ་རང་མར་ལ་དངོས་གནས་ཅིག་གསལ་བཤད་དཔེར་ན་གནང་ཐུབ་མཁན་ཅིག་ར། ད་ང་རང་ཚོ་སྤྱི་འཐུས་ནང་ནས་གཅིག་མོ་རང་རེད་རེད་བ། ལ་ཡ་ཅིག་སྲས་མོ་མོ་རང་རེད། དེ་མོ་རང་གིས་དཔེ་ཡག་པོ་འགྲེལ་བཤད་གནང་སོང་ར། ཡིན་ན་དེ་ལ་སྤེན་པ་ཚེ་རིང་ཁོ་རང་གི་ཕྱོགས་ཡིན་ན་ལན་རྩ་བ་ཉིད་ནས་ཁོ་རང་རྒྱབ་མ་སོང་རེད་བ། ལན་ཁོ་རང་རྒྱབ་མ་སོང་བ། སྤེན་པ་ཚེ་རིང་གིས་ལན་ཡག་པོ་ཁྱོན་ནས་ཁོ་རང་རྒྱབ་མ་སོང་། སྤེན་པ་ཚེ་རིང་གིས་ཧ་གོ་གི་མེད། ད་དེ་སུ་ཡིན་ན་དེ་སུ་གི་བུ་མོ་ཡིན་ཧ་གོ་གི་མེད། དེ་ག་འདྲ་བྱས་ཧ་གོ་གི་མེད། ཧ་གོ་གི་མ་རེད། དངོས་གནས་ཧ་གོ་གི་མ་རེད། དངོས་གནས་བྱས་པ་ན་ད་ཅིག་སེང་གེ་ལགས་ཉིད་དེ་ཡ་ཅིག་ ཨོ་སི་ཀྲི་ལི་ཡ་ཡོད་རེད། ཨོ་སི་ཀྲི་ལི་ཡ་ནས་རྒྱ་གར་གཉིས་ཀྱི་བར་ལ་ས་ཐག་རིང་པོ་ག་ཚད་ཅིག་རེད། ཀི་ལོ་མི་ཊར་ག་ཚད་ཅིག་རེད་རོ། སྤྱིར་བཏང་ངས་སེང་གེ་སྐོར་ལ་དཔེར་ན་ཅིག་གྲོས་ཚོགས་ནང་དུ་སྐྱོན་བརྗོད་བྱས་ནས་དེ་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་མཚན་སྨད་ཞུས་ནས་དེའི་རྒྱུ་མཚན་སེང་གེ་ལ་སྐྱོན་བརྗོད་བྱས་སོང་། སེང་གེ་ལ་དཔེར་ན་ཅིག་དེ་འདི་བྱས་སོང་ལབ་ནས་དེ་ལ་ངས་ཀྱིས་དེ་ལ་སྐྱོན་བརྗོད་བྱེད་ཀྱི་མེད། ད་སྤྱིར་བཏང་འགྲོ་སྟངས་ཀྱི་དབང་དུ་བྱས་ན་རེད་བ། སྤྱི་རྒྱུ་སྒེར་བདག་བྱེད་མཁན་རེད་བ། སྤྱི་རྒྱུ་སྒེར་བདག་བྱེད་མཁན་ཁོ་རང་ཚོ་གི་ད་ཅིག་ཁ་དང་སྣ་གི་འགྲམ་དུ་ཡོད་རེད་ལབ་ན་འགྲིག་གི་རེད་བ། རྡ་རམ་ས་ལ་མར་ལྡི་ལི་ལ་ས་ཐག་རིང་པོ་གང་ཡང་མ་རེད། དེ་རྒྱ་གར་ནང་ལ་རེད་བ། ད་དེ་ལ་སྤེན་པ་ཚེ་རིང་གིས་ཧ་གོ་གི་མེད་ལབ་འདུག་སྤེན་པ་ཚེ་རིང་གིས་ཧ་གོ་གི་མེད་ལབ་འདུག་སྤེན་པ་ཚེ་རིང་ལབ་མཁན་དེ་སྤྱི་སེམས་ག་ཚད་ཅིག་ཡོད་ཟེར་རེད། ཁོས་དངོས་གནས་ཁོ་རང་བོད་ཀྱི་རྩ་དོན་ལ་བོད་སྤྱི་པ་ལ་དངོས་གནས་ཁོ་རང་ཁོས་ཀྱི་ལྟ་རྟོག་ག་ཚོད་ཅིག་བྱེད་ཀྱི་ཡོད་མེད་དེ་དེ་ནས་ཧ་གོ་གི་རེད་བ། དཔལ་འབྱོར་བཀའ་བློན་ལབ་ན་ད། དཔལ་འབྱོར་བཀའ་བློན་ལབ་པའི་སྐབས་སུ་ན་ད་ད་ལྟ་དཔེར་ན་བོད་ཀྱི་སྨན་རྩིས་ཁང་ཡིན་ན་དེའི་ཚང་མ་པེ་ཤག་དེ་ཡོངས་སུ་རྫོགས་པ་ད་ཚོང་ཕྱོགས་ཀྱི་པེ་ཤག་དེ་ཚོ་ཚང་མ་དཔེར་ན་རྩིས་སྤྲོད་རྩིས་ལེན་བྱེད་མཁན་དེ་དཔལ་འབྱོར་བློན་ཆེན་རེད་བ། དཔལ་འབྱོར་བློན་ཆེན་ཡིན་པའི་སྐབས་སུ་སྤྱི་རྒྱུ་སྒེར་བདག་བྱེད་བསྡད་པའི་སྐབས་སུ་སྤྱི་པའི་རྒྱུ་དེ་གི་དཔེར་ན་དེ་ལ་དཔེར་ན་འགན་འདྲ་བོ་ཅིག་གསོས་ལབ་འདུག་རེད་བ། དེ་བདག་བཟུང་བྱེད་ལ་དེ་དཔེར་ན་ཉར་ཡ་བྱེད་ལ་དེ་མི་ཉམས་གོང་འཕེལ་བཏང་ཡ་རེད་བ། ཉམས་པ་སླར་གསོ་བྱེད་ཡ་དེ་ལས་འགན་དེ་དཔལ་འབྱོར་བློན་ཆེན་ལ་ཡོད་རེད་བ། ཨེ་ནས་ཁོས་ཀྱི་ཧ་གོ་གི་མེད། སུའི་བུ་མོ་ཡིན་པ་ཧ་གོ་གི་མེད། སུ་ཡིན་པ་ཧ་གོ་གི་མེད། རེད་བ། ཉེ་རིང་ཆགས་སྡང་ལབ་མཁན་དེ་དེ་འདྲ་ཅིག་རེད། ཉེ་རིང་ཆགས་སྡང་ལབ་མཁན་དེ་དེ་འདྲ་ཅིག་རེད་ད། སྤྱིར་བཏང་ད་སེང་གེ་གི་དངོས་གནས་ཁོ་རང་སེང་གེ་ལབ་མཁན་དེ་སྤྱིར་བཏང་ད་ཅིག་ད་ལྟ་ཨོ་སི་ཀྲི་ལི་ཡ་དེ་ཉིད་དེ་གི་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ཅིག་མཚན་སྨད་པ་ནས་མཚན་སྨད་པ་ཞུས་ཡོད་རེད་བ། མཚན་སྨད་པ་ཞུས་ཡོད་རེད་དེ། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ད་ལྟ་བར་དུ་མི་ག་ཚད་ཅིག་བྱུང་བ་རེད། དེའི་ནང་ནས་རེད་བ། མི་གཅིག་གི་མིང་དེ་ནས་གྲོས་ཚོགས་ནང་ལ་ད་ད་ལྟ་གི་དཔེར་ན་དབུས་གཙང་དང་མདོ་སྨད་ཀྱི་སྤྱི་འཐུས་དེ་ཚོ་གིས་སེང་གེ་ཞུ་བ་ཅིག་རེད། སེང་གེ་ཞུ་བ་ཅིག་རེད། སེང་གེ་ཞུ་བ་ལ་སེང་གེ་ལ་དངོས་གནས་ཁོ་རང་དེ་འདྲའི་གི་དཔེར་ན་ཅིག་སྤྱིར་བཏང་ཁོ་རང་ད་སྡང་པོ་བྱེད་པའི་རྒྱུ་མཚན་གྱིས་ཅིག་སྡང་པོ་བྱེད་ཀྱི་ཡོད་རེད། སྡང་པོ་བྱེད་པ་དེ་ལ་ངས་སྐྱོན་བརྗོད་བྱེད་ཀྱི་མེད། སྡང་པོ་བྱེད་དགོས་ཀྱི་རེད་དེ། ཡིན་ན་ཡང་སྡང་པོ་བྱེད་པ་ཡིན་ན་ཚང་མ་ལ་བྱེད་སྟངས་གཅིག་པ་བྱས་ནས་བྱེད་དགོས་ཀྱི་རེད། མི་རབས་མི་ལ་རིག་འཛིན་གྱི་དཔེར་ན་ཁ་ནས་ཐོན་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་གིས་དེ་ནི་ད་ནད་ཡམས་དེ་ཡོད་པའི་སྐབས་སུ་ཁྱོད་རང་ཚོ་སྒྲོལ་མ་འདོན་ནས་ཕན་གྱི་རེད། སྒྲོལ་མ་འདོན་ནས་ཕན་གྱི་ཡོད་ན་སྐྱབས་མགོན་རིན་པོ་ཆེ་ཁོ་རང་ཕྱི་ལོགས་ག་ཅིག་ཕེབས་ཀྱི་ཡོད་མ་རེད། དེ་ལབ་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་དེ་རྫུན་མ་རེད། རེད་བ། ད་སྐྱབས་མགོན་རིན་པོ་ཆེ་ལ་ནུས་པ་ཡོད་མ་རེད། རེད་བ། སྐྱབས་མགོན་རིན་པོ་ཆེ་གིས་ད་མ་བི་ཤེས་ཡོད་ལབ་དུས་སྐབས་སུ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་རེད་དམ་མ་རེད། སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས་པ་ལབ་སོང་། ཡིན་གཅིག་མིན་གཅིག་སྐྱབས་མགོན་རིན་པོ་ཆེ་སྐུ་སྲོག་ལ་ད་ཅིག་ངས་ཀྱི་འདི་བྱེད་ཀྱི་བསད་ཀྱི་ཡིན་གཏུབ་ཀྱི་ཡིན་ཉེས་ཡོད་ཅིག་དེ་སྐད་མ་རེད་བ། སྐུ་དང་གསུང་དང་ཐུགས་ཀྱི་གང་གི་སྒོ་ནས་སྨད་པ་ཞུས་པ་ན་མཚན་སྨད་ཞུས་པ་རེད་བ། དེ་ནས་སྐྱབས་མགོན་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ལ། སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པའི་དོན་ནི་སྐྱེས་བུ་ཁྱད་པར་ཅན་གཅིག་ལ། དེ་ནས་ད་ཁོ་རང་ལ་ནུས་པ་ཡོད་ན་ཁོ་ཕྱི་ལོགས་ལ་ག་རེ་བྱས་ཐོན་གྱི་ཡོད་མ་རེད། ཨོ་དེ་འདྲ་ཟེར་ན་ད་དེ་མི་ལ་རང་བཙན་གྱིས་དེ་འདྲ་ལབ་པའི་སྐབས་སུ། རེད་བ། སྤྱི་འཐུས་གྲོས་ཚོགས་ནང་ལ་དེའི་སྐོར་ལ་ཚིག་གཅིག་གླེང་སོང་བས། དེའི་ཐོག་ལ་ང་རང་ཚོ་དཔེར་ན་མདོ་སྟོད་ཆོལ་ཁ་དང་ཆུ་བཞི་གི་སྤྱི་འཐུས་རྣམ་པ་ཁ་ཤས་ཀྱིས་གླེང་བ་རེད། དེའི་ཐོག་ལ་བརྡ་ལན་ག་རེ་སྤྲད་ཡོད་རེད། སེང་གེ་ལ་སྦྱོར་བའི་ཀེ་སི་འདྲ་བོ་གཏུགས་བྱས་ཏེ་ཀེ་སི་གཏུགས་མ་སོང་གལ་མི་འདུག་ཨ། ཀེ་སི་ཐོབ་གི་མ་རེད། ཐོབ་ཡས་ཡོད་མ་རེད། དེ་སོང་ཙང་ང་ཚོ་གི་གཅིག་གི་གྲོས་ཚོགས་ནང་ལ་དཔེར་ན་ཅིག་ཡར་མར་བཀའ་མོལ་གསུངས་པའི་སྐབས་སུ་གྲོས་ཚོགས་ཚོགས་ལ་ཡོད་ཀྱི་སྤྱི་བཏང་ཁོ་ན་བོད་ཀྱི་རྩ་དོན་དང་བོད་སྤྱི་པའི་དོན་དག་ལ་དངོས་གནས་ཁོ་རང་ཅིག་ལས་འགུལ་ག་རེ་སྤེལ་གྱི་འདུག་དཔལ་འབྱོར་ཐོག་ནས་དཔེར་ན་ཅིག་མི་ཉམས་གོང་འཕེལ་ཉམས་པ་སླར་གསོ་ག་རེ། དཔེར་ན་ཆོས་དང་རིག་གཞུང་གི་ཐོག་ནས་བོད་ཀྱི་རྩ་དོན་གྱི་ཐོག་ནས་ད་ང་ཚོ་དཔེར་ན་ཤུགས་ཆེ་རུ་ག་རེ་ནུས་པ་ག་འདྲ་ཅིག་སྤུངས་དགོས་འདུག་དེ་འདྲ་གི་དཔེར་ན་ཅིག་ད་ཅིག་གྲོས་ཆོད་བྱེད་ཡ་ད་དཔེར་ན་དེ་རེད་བ། དེ་བཞག་ཡ་གི་ཆེད་དུ་ད་ང་ཚོ་གྲོས་ཚོགས་ཚོགས་དགོས་རེད་བ། དེ་གྲོས་ཚོགས་དེ་ཡར་ཚོགས་པའི་སྐབས་སུ་ཀུན་སློང་དུ་མང་ཆེ་བ་ག་འདྲ་གི་ལ་དཔུང་སྒྲིག་བྱས་ཡོད་རེད་བ། ད་དེ་རིང་ངས་ཇོ་རིན་པོ་ཁ་གཏད་བཅག་དགོས་ཟེར་རེད་བ། དེ་རིང་ངས་ཁ་གཏད་བཅག་དགོས་ཟེར་དེ་འདྲ་འདྲ་བོ་རྐྱང་ཅིག་ཀུན་སློང་འཁྱེར་ནས་ཡར་དཔེར་ན་གྲོས་ཚོགས་ཚོགས་ཀྱི་ཡོད་པའི་གི་རྣམ་པ་དེ་ང་ཚོ་གསལ་པོ་ཞེ་པོ་ཅིག་ཧ་གོ་གི་འདུག་བ། དཔེར་ན་ད་ཅིག་གྲོས་ཚོགས་ཚང་མས་གཟིགས་ཀྱི་ཡོད་ན་རེད་བ། དེ་ལྟར་སྐྱབས་མགོན་རིན་པོ་ཆེ་ཡིས་ད་ཅིག་ཁ་བདེ་བོ་བཤད་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་གིས་ཡང་མང་གཙོའི་གསོལ་རས་གནང་། སྐྱབས་མགོན་རིན་པོ་ཆེ་གིས་ད་མི་མང་ལ་མང་གཙོ་གི་གསོལ་རས་གནང་བ་རེད། ཨེ་ནས་མང་གཙོ་གི་གསོལ་རས་དེ་མིང་ཙམ་ཅིག་དགོས་ན་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་གསོལ་རས་གནང་སོང་ལབ་ན་འགྲིག་གི་ཡོད་མ་རེད། མང་གཙོ་གི་གསོལ་རས་ལབ་མཁན་བརྗོད་ལ། དེའི་ནང་ལ་ག་རེ་ཡོད་རེད། མི་མང་ལ་ཐོབ་ཐང་ག་རེ་སྤྲད་ཡོད་རེད། དེ་ཚོ་ཚང་མ་ཧ་གོ་བ་བྱེད་དགོས་རེད། དེ་ཚོ་ཚང་མ་གོ་བ་ཧ་མ་གོ་ཙང་ནས་སྐྱབས་མགོན་ཆེན་པོ་མང་གཙོ་གསོལ་རས་དེ་སྐྱབས་མགོན་རིན་པོ་ཆེས་མར་གནང་བ་ལ་མ་ང་ཚོ་ལ་རག་ཡོད་མ་རེད། གང་ཡང་རག་ཡོད་མ་རེད། ཉམས་ཚོད་གསོལ་རས་དཔེར་ན་མང་གཙོ་གི་གསོལ་རས་ཀྱི་གོ་རྟོགས་ག་རེ། གོ་བ་དང་རྟོགས་པ་ག་འདྲ་ཞིག་ལེན་དགོས་རེད། སྤེན་པ་ཚེ་རིང་གིས་གྲོས་ཚོགས་རྩ་བ་ཉིད་ནས་ཚོགས་མ་དགོས་བྱས་ནས་གྲོས་ཚོགས་ནང་ནས་རྩ་བ་ཉིད་ནས་ཁོ་རང་ང་རང་ཚོ་གི་ད་ཅིག་གྲོས་མཐུན་མེད་པའི་སྒོ་ནས་དེ་ནི་ང་ལ་དཔལ་འབྱོར་དེ་ཚོ་ཚང་མ་ཅིག་ཡར་མར་དཔེར་ན་འགྲོ་སོང་བཏང་ཡ་རེད། ང་རང་ཚོ་དཔེར་ན་སྤྱི་པའི་གི་དཔེར་ན་ཅིག་དངུལ་དེ་ཚོ་ཚང་མ་འགྲོ་སོང་བཏང་དགོས་རེད། དེ་འདྲའི་གི་དཔེར་ན་ད་ཅིག་ཐོབ་ཐང་དེ་ཁོ་རང་གིས་ལེན་བྱས་ནས་གང་ཅི་ད། ང་རང་ཚོ་གི་ད་ཅི། ཆོལ་ཁ་གསུམ་ཆ་གི་ད་ལབ་ཡོད་ན་ཆོལ་ཁ་གསུམ་ཆ་གི་མིང་ཙམ་ཅིག་རུང་དང་མདོ་སྨད་དང་དབུས་གཙང་གི་དཔེར་ན་སྤྱི་འཐུས་མང་ཆེ་བ་གི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རེད་བ། དེ་དང་ཁ་ཤས་ཅིག་གི་མ་གཏོགས་ཚང་མ་དཔེར་ན་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས་ཨོ་ང་རྒྱབ་སྐྱོར་ཡོད། ང་རྒྱབ་སྐྱོར་ཡོད། ང་100%ནས་100རྒྱབ་སྐྱོར་ཡོད། ཨོ་དེ་འདྲ་བྱས་ནས། གང་ཅི་ད། གྲོས་ཚོགས་དེ་རྩ་མེད་བཏང་ཡག་གི་ཁོང་ཚོ་གི་ཐབས་ཇུས་བཏིང་སོང་བ། རེད་བ། ཐབས་ཇུས་བཏིང་སོང་བ། ད་གྲོས་ཚོགས་དེ་མེད་པའི་སྒོ་ནས་མི་གཅིག་གིས་དཔེར་ན་དབང་ཆ་བཟུང་བྱས་ནས་རེད་བ། ཁོ་རང་དཔེར་ན་དཔལ་འབྱོར་བཀའ་བློན་གཅིག་པུ་གི་དབང་བཟུང་ནས་མི་གཅིག་དབང་འཛིན་གྱི་དཔེར་ན་གཞུང་ཟིན་ནས། དེ་ནས་ད་ནི་སྤྱི་པའི་གི་དཔེར་ན་རྒྱུ་དེ་ཚོ་དཔེར་ན་རེད། རེད་བ། སྤྱི་རྒྱུ་སྒེར་བདག་བྱེད་ཡ་ལ་ཉེ་དེ་དེ་འདྲ་བྱས་ནས་ཡོང་དགོས་རེད་བ། ད་གྲོས་ཚོགས་དཔེར་ན་རྩ་མེད་བཏང་བ་ནི་ང་ཚོ་གི་གྲོས་ཚོགས་ནང་དུ་ཡོད་པའི་ཅིག་ང་རང་ཚོ་གི་ཆོལ་ཁ་གསུམ་ཆ་གི་དཔེར་ན་ད་ཅིག་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་དེ་ཚོ་གྲངས་45ཙམ་ཅིག་ཡོད། དེ་45དེ་གཅིག་པོ་མ་རེད་བ། བཙན་བྱོལ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་གྲངས་ག་ཚོད་ཡོད་པ་དེ་ཚོ་ཚང་མ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་རེད། དེ་ནས་གྲོས་ཚོགས་དཔེར་ན་རྩ་མེད་བཏང་བའི་སྐབས་སུ། དཔེར་ན་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་མང་གཙོ་གསོལ་རས་གནང་བ་དེ་འཕྲོག་བཅོམ་བྱེད་ཀྱི་ཡོད་རེད་བ། སྤྱིར་ན་གྲོས་ཚོགས་ཚོགས་པའི་སྐབས་སུ་ང་རང་ཚོ་གི་དཔེར་ན་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་དཔེར་ན་ཞལ་ནས་མར་དཔེར་ན་ཚིག་དེ་ཚོ་ཞལ་དེ་ཁོང་རྣམ་པའི་ཞལ་ནས་མར་ནས་ཐོན་གྱི་ཡོད་ན། དེ་དཔེར་ན་ཐོན་པའི་ཚིག་དེ་ཚོ་ཚང་མ་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་དཔེར་ན་ང་ཚོ་གི་གསུང་ཡིན་ལབ་དགོས་རེད་བ། ཚིག་དེ་ཐོན་ཡ་དེ་དཔེར་ན་ཁོང་རྣམ་པའི་དཔེར་ན་ཞལ་ནས་མར་ནས་ཐོན་པ་རེད་མ་གཏོགས་དེ་ལ་ང་ཚོ་གི་དེ་དང་དཔེར་ན་གཅིག་པ་གཅིག་རྐྱང་ང་རང་ཚོ་ཁ་ནས་ཐོན་པ་དེ་ཁྱད་པར་མེད་ལབ་དགོས་རྒྱུ་མཚན་བརྟེན་ནས་ང་ཚོ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ལབ་དགོས་རྒྱུ་མཚན་དེ་རེད་བ། འོ་དེ་འདྲ་བྱས་ནས་ད་ཅིག་བོད་ནང་དུ་ཡོད་པའི་ད་ཅིག་བོད་རིགས་སྤུན་ཟླ་དེ་ཚོ་གིས་ད་གྲོས་ཚོགས་དེ་གཟིགས་བྱས་ནས་གྲོས་ཚོགས་དེའི་ནང་ལ་ད་དེ་འདྲ་བྱས་ནས་ཅིག་གྲོས་མཐུན་དཔེར་ན་ངན་པ་ཧ་ལས་ཀྱི་དཔེར་ན་ཇུས་ངན་ཅིག་བཏིང་བྱས་ནས་ཨེ་ནས་ད། གྲོས་ཚོགས་དེ་གཏོར་ཡག་གི་དཔེར་ན་ཇུས་བཏིང་བསྡད་པ་དེ་ཁོང་རྣམ་པ་གཟིགས་བྱས་ཁོང་རྣམ་པ་གསན་སོང་ན་ཁོང་རྣམ་པ་བློ་ཕམ་ག་ཚོད་བྱུང་དགོས་རེད། ཇི་ལྟར་ཁོ་རང་སྤེན་པ་ཚེ་རིང་ལགས་ཉིད་དེ་ཇི་ལྟར་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་ཤ་ཚ་སེམས་ཉེ་ཡོད་མཁན་གྱི་མི་མ་ཡིན་པ་དེ་ཡང་ག་ལ་འདུག་བོད་ནང་གི་ད་ལྟ་དཔེར་ན་འཕྲད་བཞིན་པའི་དཀའ་ངལ་དེ་གང་འདྲ་ཅིག་སེལ་དགོས་ཡོད་མེད་དེའི་སྐོར་ལ་མར་གྲོས་ཆོད་བྱས་པའི་སྐབས་སུ་ཁོ་ཕྱི་ལོགས་ལ་ཐོན་འགྲོ་ལ་བ། ད་དུང་ཡང་ཡི་གེ་གལ་ཆེན་པོ་ཞེ་པོ་ཅིག་གཅིག་བྱས་ཡ་གཉིས་བྱས་ཡ་གསུམ་བྱས་ཡ་ཟེར་ན་ག་རེ་གལ་ཆེ་ཡོད་རེད། ཡི་གེ་གལ་ཆེན་པོ་བཏང་བྱས་ན་ད་ལྟ་བར་དུ་ཁོས་ག་རེ་བཞག་ཆོག་ག་རེ་འཇོན་བཞག་ཆོག་རེད། ད་ཁོས་ཁ་སང་དཔེར་ན་ཅིག་གྲོས་ཚོགས་གཡུག་བྱས་ན་ཁོས་ཡིན་གཅིག་མིན་གཅིག་དཔེར་ན་གལ་ཆེན་པོ་ཡི་གེ་དེ། ཡིན་གཅིག་མིན་གཅིག་ཁོས་ཡི་གེ་དེ་བཏང་མ་དགོས་ཀྱི་བཏང་མ་ཐུབ་དཔེར་ན་ཁོ་དམིགས་བསལ་གྱི་དཔེར་ན་གྱོང་གུད་ཆེན་པོ་ཅིག་རག་འགྲོ་གི་ཡོད་ན། ད་རྗེས་མ་གྲོས་ཚོགས་ཡར་ཚོགས་པའི་སྐབས་སུ་ཁྱོད་ཁ་ཚ་དཔེར་ན་གྲོས་ཚོགས་གཡུག་འགྲོ་བའི་སྐབས་སུ་ཁྱོད་ཡི་གེ་གལ་ཆེན་པོ་ཞེ་པོ་ཅིག་བྲིས་དགོས་ལབ་སོང་ཨ། ཁྱོད་ཀྱིས་དཔེར་ན་ཧ་ལས་ཀྱི་དཔེར་ན་གྲོས་ཚོགས་ལས་གལ་ཆེ་བའི་ཁྱོད་ལ་ལས་ཀ་ཞིག་འདུག་ཨ། ད་ལས་ཀ་དེ་གི་མཇུག་འབྲས་ག་རེད། ད་གྲོས་ཚོགས་ནང་ལ་མར་ཡང་ལས་རིམ་རྣམ་གཞག་བཏོན་བྱས་ནས་རྙོག་དྲ་ཞིག་ཡོང་ཐག་ཆོད་ཡོང་དགོས་རེད་ད། དེ་སོང་ན་སྤེན་པ་ཚེ་རིང་གི་དམིགས་ཡུལ་ཁོ་རང་དེ་རེད་བ། གྲོས་ཚོགས་ཡར་ཚོགས་པའི་སྐབས་སུ་ན་གྲོས་ཚོགས་ནང་ལ་ད་ང་ཚོ་དཔལ་འབྱོར་ཐོག་ནས་དངོས་གནས་ད་ལོ་ཅིག་ག་འདྲས་བྱས་ནས་དཔེར་ན་ཅིག་དཔལ་འབྱོར་བསྡུ་སྒྲུབ་བྱེད་ཡ་སྐོར་ལ་རེད། བོད་ཀྱི་རྩ་དོན་སྒྲུབ་ཕྱོགས་སྐོར་ལ་རེད། དེ་ནས་ཆོས་དང་རིག་གཞུང་སྐོར་ལ་ཡིན་ན་རེད། ད་ཅིག་མི་ཉམས་གོང་འཕེལ་བྱེད་ཡ་ཉམས་པ་སླར་གསོ་བྱེད་ཡ་དེའི་སྐོར་ལ་དཔེར་ན་གྲོས་ཆོད་བཞག་ཡ་ཆེད་དུ་གྲོས་ཚོགས་ཚོགས་ཡོད་དེ། སྤེན་པ་ཚེ་རིང་གི་དམིགས་ཡུལ་ཁོ་རང་ག་ལ་འདུག་ད་དེ་གྲོས་ཚོགས་དེ་ཚོགས་གྲོལ་བྱས་པ་སྐབས་སུ་ཡང་ཁོས་ཀྱི་ཁ་ངན་ཚིག་ངན་ཡག་ཐག་ཆོད་རྡུང་བྱས་ནས་ཡང་དེ་ཚོ་ལ་བརྡ་ལན་མ་སྤྲད་འགྲིག་མ་ར། ད་སྤྱི་འཐུས་རྣམ་པས་དེ་ལ་བརྡ་ལན་སྤྲད་གི་སྤྲད་གི་སྤྲད་གི་དེ་དུས་ཚོད་དེ་མར་རྫོགས་འགྲོ་གི་ར། དུས་ཚོད་དེ་རྫོགས་པའི་སྐབས་སུ། དེ་ནས་ད་ཁོ་ལ་ཡང་། ལས་རིམ་རྣམ་གཞག་སྟོན་གྱིན་ན་ད་ཁྱོད་ཀྱིས་འཇོན་བཞག་ཆོག་ག་རེ་ཡོད་བྱེད་བཞག་ཆོག་ག་རེ་ཡོད་དེ་བྱེད་ཡག་གི་དུས་ཚོད་རག་གི་མ་རེད། དུས་ཚོད་མ་རག་ད་ཁོ་ཚེ་ཐར་འགྲོ་གི་རེད། ཨོ་དེ་འདྲ་འདྲ་བོ་རྐྱང་ཟེར་ནས་ཇུས་ངན་བཏིང་ནས་ཁོ་དེ་བྱེད་བསྡད་ཀྱི་འདུག་བ། ཨོ་དེ་འདྲ་བྱེད་བསྡད་ཀྱི་འདུག་བ། དེ་སོང་ཙང་ད། ད་དངོས་གནས་ཁོ་རང་ཅིག་སེམས་པ་ཕམ་དགོས་ཡ་རེད། དངོས་གནས་སེམས་པ་ཕམ་དགོས་ཡ་རེད་ད། ང་རང་ཚོ་ཅིག་ད། ཆོལ་ཁ་གསུམ་ཆ་གི་དཔེར་ན་ཅིག་གྲོས་ཚོགས་ཚོ་ཚོགས་པའི་སྐབས་སུ་ཆོལ་ཁ་གསུམ་ཆ་གི་སྐུ་ཡི་སྐུ་ཚབ་ཚོ་གསུང་གི་གསུང་ཚབ་དེ་ཚོ་གིས་ད་ཧ་ལས་ཀྱི་ཅིག་ད། རྡོག་རྩ་གཅིག་ཏུ་སྒྲིལ་བྱས་ནས་དངོས་གནས་ཁོ་ལ་གོམ་པ་མདུན་དུ་སྤོ་བྱས་ནས་ད། ནུས་པ་མཉམ་སྤུངས་ཀྱི་ཐོག་ནས་ད་ལས་འགུལ་སྤེལ་གྱི་རེད་བསམ་བསམ་འདྲ་བོ་ཅིག་ད་མི་མང་དེ་ཚོས་ཀྱི་དངོས་གནས་རེ་བ་འདྲ་བོ་བྱེད་བསྡད་ཡ་མ་གཏོགས་ད་རེ་བ་རྩ་བ་ཉིད་ནས་ཁོ་ར་མེད་པ་དང་དངོས་གནས་ཁོ་ར་རེ་བ་མི་འདུག་རེ་བ་ཁྱོན་ནས་མི་འདུག་ད་དཔུང་སྒྲིག་ཁོ་ར་བྱེད་བསྡད་ཀྱི་འདུག་ཨ། དཔུང་སྒྲིག་བྱེད་བསྡད་ཀྱི་འདུག་ཨ། སྤེན་པ་ཚེ་རིང་ལ་ཅིག་ད། ད་ལྟ་ན་དཔེར་ན་ཅིག་ཟླ་བ་ཚེ་རིང་ཁོ་དེ་བྱས་དུས་ཀྱང་། ཟླ་བ་ཚེ་རིང་གི་རྒྱུ་ཆེན་ཀུན་ནས་དཀོན་མཆོག་ཆོས་སྒྲོན་ལ་དཔེར་ན་སྲས་མོ་མཆོག་ལ་ག་ལ་དུ་ཁྱོད་ག་དུས་ནས་སྤྱོད་པ་ལོག་འདུག་ཟེར། སྤྱོད་པ་ག་རེ་ལོག་གི་རེད་ཅོག་རིན་པོ། མོ་རང་དང་པོ་ཡར་དཔེར་ན་ཡར་ཕེབས་པའི་སྐབས་སུ་སྤྱི་འཐུས་ལ་ཡར་ཕེབས་པའི་སྐབས་སུ་ན། འཇིགས་ཞུམ་ཆགས་སྡང་མེད་པའི་སྒོ་ནས་འཇིགས་པ་མེད་པ་ཞུམ་པ་མེད་པ་ཆགས་པ་སྡང་བ་མེད་པ་ཟེར། སྤེན་པ་ཚེ་རིང་གཅིག་པོ་མ་རེད། ཁ་སང་དངོས་གནས་ཁོ་རང་བྱས་ན་གྲོས་ཚོགས་ནང་དཔེར་ན་ཚོགས་གཙོ་ལ་དེ་ནི་མོས་གི་གསུངས་སོང་བ། ཚོགས་གཙོ་ལ་ཡང་ཞུས་སོང་བ། ཁྱེད་ཀྱིས་དཔེར་ན་ཅིག་ཡར་མར་དཔེར་ན་ལག་ལེན་རྣམ་གཞག་སྟོན་བཞག་པའི་སྐབས་སུ་ཡར་ལ་བཞེངས་བསྡད་མཁན་གྱི་དཔེར་ན་བཀུར་འོས་སྤྱི་འཐུས་རྣམ་པ་དེ་ཚོ་གི་གསུང་སྟངས་འགྲིག་གི་མེད་པ་དང་གསུང་སྟངས་དང་འགལ་གྱི་ཡོད་པ་དེ་ལ་དངོས་གནས་ཁོ་རང་བརྟག་དཔྱད་ཡག་པོ་བཏང་མ་ཐུབ་པ་ན་ཁྱོད་རང་དངོས་གནས་ཁོ་རང་བཞུགས་ཁྲིའི་ཐོག་ལ་བཞུགས་ཡག་གི་གོ་སྐབས་ཡོད་མ་རེད། ཐོབ་ཐང་ཡོད་མ་རེད། འོ་དེ་འདྲ་དགོས་ཀྱི་རེད། སྲིན་མོ་ཆེ་དང་དངོས་གནས་ཁོ་རང་ཉེ་རིང་ཆགས་སྡང་དེ་དེ་འདྲ་ཞིག་ན་དེ་འདྲ་གསུང་གི་རེད། ཆོས་ཕྱོགས་མི་འདུག་བ། སུ་གིས་ནོར་བ་སུ་གིས་འཁྲུལ་བ་ནོར་འཁྲུལ་སུས་བྱས་པ་ཡིན་ན། ཅེས་དེ་ལ་དངོས་གནས་ཁོ་རང་གཅིག་འདྲ་འདྲ་གི་དངོས་གནས་ཁོ་རང་སྐྱོན་བརྗོད་བྱེད་ཐུབ་མཁན། དེ་འདྲ་གཅིག་གི་དངོས་གནས་དེ་འདྲ་ཅིག་འདྲ་འདྲ་ཟླ་བ་ཚེ་རིང་གིས་ཁྱོད་སྤྱོད་པ་ལྟ་བུ་ག་དུས་ནས་ཁྱོད་སྤྱོད་པ་ལོག་བསྡད་སོང་། སྲས་མོ་མཆོག་གིས་དཔེར་ན་སྤྱོད་པ་ལོག་ཕྱོགས་ཀྱི་ཚིག་གཅིག་རང་ཅིག་སྟོན་དང་། སྲས་མོ་མཆོག་ལ་དངོས་གནས་ཁྱོད་རང་ཚོ་མ་དགའ་བའི་རྒྱུ་མཚན་ག་ལ་འདུག་སྲས་མོ་མཆོག་དཔེར་ན་ག་རེ་ཡིན་ན་ཁྱོད། ད་ལྟ་དཔེར་ན་ཅིག་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཕྱོགས་བཞི་མཚམས་བརྒྱད་ལ་ཁ་ངན་ཚིག་ངན་རྐྱང་རྡུང་བསྡད་པའི་སྐབས་སུ་དེ་ལ་ད་སྐྱོན་བརྗོད་བྱེད་མཁན། སྤྱིར་བཏང་དང་དེའི་ནང་ལ་སྐྱོན་བརྗོད་བྱེད་མཁན་ང་རང་ཚོ་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་རེད། ཆོལ་ཁའི་སྤྱི་འཐུས་ཡོད་རེད། དེ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བཅས་ཡོད་དེ། ཡིན་ན་མོ་ག་དུས་ན། སྲས་མོ་མཆོག་རེད་ག་དུས་ན། དེའི་རྒྱུ་མཚན་གྱིས་ད་དགའ་གི་ཡོད་མ་རེད། ཟླ་བ་ཚེ་རིང་ཁྱོད་སྤྱོད་པ་ལོག་དེ་ལབ་དེ། སྤྱོད་པ་ག་ཅི་སྤྱོད་པ་ལོག་ཕྱོགས་རེད་འདུག་སྟེ། བདེན་པ་དེ་འདྲ་དྲང་པོ་དྲང་བཞག་སྒོ་ནས་བཤད་ཕྱོགས་རེད་ཤག་མོས་གི་མར་གསུང་རྒྱུ་དེ་ཚོ་ཚང་མ་ཡིག་ཐོག་ལ་མར་ཕབ་བྱས་ནས་དེ་ནས་ཅོག་ཙེ་ཁར་བཞག་བྱས་ནས། ཡང་ན་ང་ཚོ་དཔེར་ན། བཙན་བྱོལ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ཡར་བསྡུས་བྱས་ནས་དེ་ནས་ཁོང་རྣམ་པ་ལ་ད་ཅིག་མར་ཀློག་བཅུག་དང་། ད་ལྟ་བར་དུ་སྤེན་པ་ཚེ་རིང་གིས་དཔེར་ན་ཅིག་བོད་ཀྱི་རྩ་དོན་གྱི་དོན་དག་ལ་དཔེར་ན་བཤད་མ་དགོས་ཡ་བཤད་ཡ་དང་ཆོལ་ཁ་བར་དུ་ལ་དཔེར་ན་དཀྲུག་ཤིང་རྒྱག་ཡ་གི་དཔེར་ན་སྐད་ཆ་བཤད་མ་དགོས་ཀྱི་བཤད་ཕྱོགས་དེ་ཚོ་ཚང་མ། དེ་ཚོ་ཚང་མ་མར་ཕབ་བྱས་དང་། སྤེན་པ་ཚེ་རིང་ཁོ་རང་གིས་དཔེར་ན་སྐྱག་ཁ་དེ་བསྡད་མ་ཚུགས་བྱས་ནས། གང་བྱུང་མང་བྱུང་བཤད་བསྡད་པའི་སྐབས་སུ་ཁོ་ལ་སྐྱོན་བརྗོད་བྱེད་མཁན་མང་རུ་མང་རུ་འགྲོ་གི་ཡོད་རེད། རེད་བ། སྐྱོན་བརྗོད་བྱེད་དགོས་ཀྱི་ཡོད་རེད། དེ་བཞིན་དུ་ཁོ་དཔེར་ན་ཅིག་འདེམས་ཐོན་སྲིད་སྐྱོང་རེད་ལ་ཁོ་ལ་འཇིགས་ཏེ་ཁོ་ལ་ཅིག་སྐད་ཆ་བཤད་བསྡད་པ་དེ་ཞུམ་པ་བྱས་ནས་འཇིགས་པ་བྱས་ཏེ་རེད་བ། ཁོ་ལ་དཔེར་ན་ཅིག་སྡང་བའི་རྒྱུ་མཚན་གྱིས་མ་རེད། ཁོ་དངོས་གནས་ཁོ་རང་ཅིག་ཁ་ལོ་ཁོང་རྣམ་པས་དཔེར་ན་གསུང་བཤད་གནང་ཡ་དེ་ག་ལ་འདུག་རེད་བ། གཤིས་སྤྱོད་དྲང་པོའི་ངོས་ནས་དངོས་གནས་ཁོ་རང་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་། ཡང་སྤྱི་འཐུས་ལ་བཞེངས་པའི་སྐབས་སུ་འཇིགས་པ་མེད་པ་ཞུམ་པ་མེད་པ་ཆགས་པ་མེད་པ་སྡང་བ་མེད་པ། འཇིགས་ཞུམ་ཆགས་སྡང་སྤངས་པའི་སྒོ་ནས་དངོས་གནས་ཁོ་རང་ད་ལས་འགུལ་སྤེལ་གྱི་ཡིན། གསུང་བཤད་གནང་གི་ཡིན། ཁས་ལེན་དམ་བཅའ་བྱས་པ་ནང་བཞིན་ཁས་ལེན་དམ་བཅའ་བྱས་པ་དེ་དངོས་གནས་ཁོ་རང་ཅིག་ཐུགས་ལ་བཅངས་བྱས་ནས་རེད་བ། ལས་འགུལ་སྤེལ་བའི་སྐབས་སུ་དེ་ལ་སྤྱོད་པ་ངན་སྤྱོད་ངན་ལབ་ཀྱི་མ་རེད་ད། དེ་ནི་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་གི་གསན་པ་ན་སྐྱབས་མགོན་རིན་པོ་ཆེ་ཁོ་རང་ཧ་ལས་ཀྱི་ཐུགས་མཉེས་ཀྱི་རེད། དེ་དངོས་གནས་དྲང་པོ་འདུག་དངོས་གནས། འདི་དངོས་གནས་འཇིགས་པ་མི་འདུག་ཞུམ་པ་མི་འདུག་ཆགས་པ་མི་འདུག་སྡང་བ་མི་འདུག་ངས་ཁ་ཚོན་ངོ་མ་ལབ་རྒྱུ་དེ་བདེན་པ་བྱེད་ཤོག་དྲང་པོ་བྱེད་ཤོག་ལབ་པ་ནང་བཞིན་དངོས་གནས། མ་བྱེད་བཞིན་དུ་ཚོ་ལ་སྡུག་སྐད་རྒྱབ་ཤེས་མཁན་ཡག་པོ་ཅིག་འདུག་ལབ་ནས་སྐྱབས་མགོན་རིན་པོ་ཆེ་གསན་པ་ན་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་ཀྱི་རེད། དངོས་གནས་ཁོ་རང་ཅིག་གཤིས་རྒྱུད་དྲང་པོ་ལ་དཔེར་ན་བྱེད་མཁན་ལ་དགའ་མཁན། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ལམ་ལ་འགྲོ་མཁན་དགའ་མཁན་དེ་ཚོ། ཨ་ན། འཇུ་ཆེན་སྲས་མོ་མཆོག་ལ་དངོས་གནས་ཁོ་རང་ཐུགས་མཉེས་ཀྱི་རེད། ད་ཟླ་བ་ཚེ་རིང་ནང་བཞིན་སྤྱི་རྒྱུ་སྒེར་བདག་བྱེད་མཁན། ཁོ་རང་གིས་སྒེར་བདག་བྱས་མ་གཏོགས་ད་ཁོ་རང་སྒེར་བདག་བྱེད་ཡ་དེ་ནང་མི་བརྒྱུད་ནས་ཡར་དར་ཡོང་གི་འདུག་བ། དེ་ནས་ང་ཚོ་ད་བཙན་བྱོལ་བོད་གཞུང་མིང་འཁྱེར་མཁན་གྱི་བཙན་བྱོལ་བོད་གཞུང་དེའི་ནང་དུ་ཡོད་པའི་ལས་ཐོག་མི་དེ་ཚོ་ལས་ཀ་ལས་མི་དེ་ཚོ་ཚང་མ་ཁོའི་རྒྱབ་སྐྱོར་རེད་བ། ཁོ་ལ་རྒྱབ་སྐྱོར་བྱས་ཤག་ཤག་རེད། སྤེན་པ་ཚེ་རིང་གིས་ཅིག་མཐོང་མ་གོ་བའི་དཔེར་ན་ཅིག་ས་མི་འདྲ་ཀི་ལོ་མི་ཊར་སུམ་སྟོང་བཞི་སྟོང་ལ་ཡོད་ཆོག་གི་མི་དེ་ཚོ་གིས་དཔེར་ན་ཚིག་ངན་གཏོང་ཆོག་ཚང་མ་ཧ་གོ་གི་ཡོད་རེད། ཞུ་བོ་ཅིག་དེ་ལ་དཔེར་ན་ཅིག་ད་དེ་དབུས་གཙང་དང་ཨ་མདོ་གི་སྤྱི་འཐུས་དེ་ཚོ་ཧ་གོ་གི་ཡོད་རེད། ཁོ་རང་ཚོ་མིག་གི་མདུན་ལ་ཡོད་ཆོག་གི་སྤྱི་རྒྱུ་སྒེར་བདག་བྱེད་མཁན་དེ་ཚོ་མཐོང་གི་ཡོད་མ་རེད། སྤེན་པ་ཚེ་རིང་གིས་གྲོས་ཚོགས་ནང་ཤེས་ཀྱི་མེད་གཏོང་གི་མེད་དེ་སུས་བུ་མོ་མེད་ངས་ཧ་གོ་མེད་ཤེས་མ་ཤེས་ཀྱི་མ་རེད། ཁྱོད་ཅི་ལ་ཁོ་རང་ངོས་ནས་སྤྱི་པའི་གི་དོན་དག་ལ་དངོས་གནས་ཁོ་རང་གོ་རྟོགས་དང་ཤེས་རྟོགས་སྤེལ་ན་ཡོང་ལ་བསམ་བསམ་དྲན་ལས་འགུལ་སྤེལ་ཡ་ཆོད་དེ་ཡར་བསྡད་ཆོག་མ་རེད་བ། ཁྱོད་རང་ཡིན་ནི་ཡར་བསྡད་བྱས་ནས་རྐུབ་བཀྱག་བཟུང་བསྡད་ནས་དཔུང་སྒྲིག་བྱས་བསྡད་ནས་གང་ཅི་ད་བཙན་བྱོལ་བོད་གཞུང་ནས་ག་ལེ་ག་ལེ་རྩ་མེད་བཏང་ཡ་གི་བེད་ནས་མིའི་ཁེ་ནི་ཁྱོད་རང་ཡར་སླེབས་ཆོག་རེད་བ། ཨོ་ཡ་ཚེ་རིང་རྒྱུ་ཚང་མ་ད་དེ་མ་ད་ད་དེ་རིང་མི་སྲིད་ཆོས་མི་འདུག